ཨོ་ལགས་སོ། ད་དེ་རིང་ཡ་2022སྤྱི་ཟླ་8པ་གི་ཚེས་24། ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ནས་དེ་ནས་འཛམ་གླིང་ཤུགས་ལྡན་དུས་ཆེན་གྱི་སྐབས་དེ་དང་བསྟུན་ཏེ་དྲ་ཐག་གླེང་སྟེགས་བརྒྱུད་ནས་ཡང་འཛམ་གླིང་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཨ་ནི་ལྷག་པར་དུ་རྡོ་རྗེ་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གཙོ་བོ་འདྲ་པོ་དེ་ད་མི་ལོ་25གི་རིང་ལ། དེ་ནས་ད་ཏཱ་ལའི་བླ་མ་དང་ཁོང་གིས་ཨ་ནི་བཙུགས་པའི་གི་སྒྲིག་འཛུགས་དང་གཞུང་དང་ཚང་མ་གིས་ད་མི་ལོ་25རིང་ལ་རྡོ་རྗེ་ཤུགས་ལྡན་ཨ་ནི་བསྟེན་ཡ་བསྟེན་གསོལ་ཟེར་ན་མི་འདུག་བྱེད་ཡ་དེ་ཨ་ནི་རྩ་མེད་བཏང་ཡ་གི་ཆེད་དུ་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཟིན་པ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ལོ་25གི་སྐབས་ལ་དེ་ནས་ཏཱ་ལའི་བླ་མ་ཁོ་རང་གིས་ཨ་ནི་ཐེངས་གསུམ་ཅིག་ད་རྡོ་རྗེ་ཤུགས་ལྡན་བཀའ་བསྒོ་བྱེད་ཡ་འདི་ནོར་བ་ཡིན་པ་དང་ཨ་ནི་ནོར་བ་དེ་ངོས་འཛིན་ཟིན་པ། ངོས་འཛིན་ཟིན་པ་མ་ཟད་ཨ་ནི་འཛམ་གླིང་མི་མང་གི་མདུན་དུ་ཨ་ནི་དྲ་རྒྱ་ཐོག་ལ་ཡ་ཁ་ཐུག་གི་ཐད་གཏོང་གི་ཐོག་ལ་ཡ་ཨ་ནི་ནོར་བ་དེ་ངོས་འཛིན་བྱེད་ངས་ནོར་ཤག་གསུངས་པ་དེ་རེད། ད་དེ་ཡིན་པ་ཡིན་ན་ད་ང་ཚོ་ད་ད་ལྟ་མི་ལོ་26ཆགས་བསྡད་ཡོད་རེད། ཏཱ་ལའི་བླ་མའི་གི་ངོས་ནས་ད་རྡོ་རྗེ་ཤུགས་ལྡན་དམ་དྲག་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་དད་ལྡན་སེར་སྐྱ་མང་ཚོགས་ལ་ཡང་དཀའ་ངལ་རབ་དང་རིམ་པ་སྤྲད་ཡ་དེ་ཚོ་ཚང་མ་ད་ནོར་ཤག་ཡོད་པའི་ངོས་འཛིན་བྱེད་རེད། དེ་ཡིན་ན་ཡང་ཁོང་གིས་བཙུགས་པའི་གི་སྒྲིག་འཛུགས་ཟེར་ན་མི་འདུག་དེ་གི་མུ་མཐུད་ནས་ད་སྲིད་བྱུས་དེ་གནས་བསྡད་པ་དེ་གསལ་པོ་ར་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན། ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དགོས་ཡོད་ཟེར་གྱི་ཨ་ནི་སྒྲིག་གཞི་བཞག་ཡོད་པ་དེ་རེད། སྒྲིག་གཞི་ཟེར་ན་ད་ཁྲིམས་བཟོས་ཡོད་པ་དེ་རེད། དེ་ཚོ་ཕྱིར་འཐེན་བྱས་ཡོད་མ་རེད། དེ་མུ་མཐུད་ནས་གནས་བསྡད་ཡོད་རེད་བ། དེ་ང་ཚོ་ཚང་མ་ཧ་གོ་དགོས་ཅིག་དེ་ཆགས་བསྡད་ཡོད་རེད། ཞུ་སྙིང་བྲོ་ཟེར་ན་ད་སྤྱིར་བཏང་མི་ལོ་25རིང་ལ་ཏཱ་ལའི་བླ་མས་ཨ་ནི་ད་ཐབས་ཤེས་ཡོངས་ཀྱི་རྩལ་སྤྲུགས་བྱས་བྱས་རྡོ་རྗེ་ཤུགས་ལྡན་རྩ་མེད་བཏང་ཡག་གི་ཆེད་དུ་དེབ་མང་པོ་བསྐྲུན་ཡོད་རེད། ད་ལྟ་ལུང་རིགས་གསེར་གྱི་ལྡེ་མིག་ཟེར་ཡ་འདྲ་པོ་དང་ཨ་ནི་དེ་ག་ནང་བཞིན་གྱི་དེབ་ཧ་ལས་མང་པོ་བསྐྲུན་ཡོད་རེད། དེ་ག་ནང་བཞིན་གྱི་དྲ་རྒྱ་བཟོས་ཡོད་རེད། བརྙན་ཐུང་བཟོས་ཡོད་རེད། ཨ་ནི་མི་བཏང་ཡོད་རེད། བོད་ཐོག་ལ་མི་བཏང་ཡོད་རེད། ད་གང་ལྟར་རྩ་མེད་བཏང་ཡག་གི་འཆར་གཞི་སྒྲིག་རེད། དེ་ཡིན་ན་ཡང་ཨ་ནི་རྩ་མེད་བཏང་ཡག་ལས་ཕར་བཞག་སྟེ་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་བསྟན་པ་ཟེར་ན་མི་འདུག་རྡོ་རྗེ་ཤུགས་ལྡན་བསྟེན་གསོལ་དེ་ད་སྔར་བཞིན་དར་ཞིང་རྒྱས། མདོ་དང་ནི་དེ་རིང་ཁ་སང་ཡིན་ན་ད་ཁྱེད་ཀྱི་ཧ་ལས་ཡག་གི་ད་ཅིག་སྐུ་གསུང་ཐུགས་རྟེན་ཡིན་ན་འདྲ། ཨ་ནི་གསོལ་འདེབས་ཞུ་མཁན་ཡིན་ན་འདྲ། ཧ་ལས་ཡག་གི་ཡར་རྒྱས་ཆེ་རུ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་བ། དེ་བྱེད་དུས་དེའི་ཐོག་ལ་ཡ་ད་ཅིག་ཅིག་1996ནས་ཨ་ནི་མི་ལོ་25བར་དུ་ཨ་ནི་ཅིག་རྡོ་རྗེ་ཤུགས་ལྡན་བཀག་ཡག་གི་འབད་བརྩོན་ག་རེ་བྱས་ཡོད་པ་དང་དེ་ག་ནང་བཞིན་གྱི་ཤུགས་ལྡན་དད་ལྡན་པ་གི་སེར་སྐྱ་མང་ཚོགས་ལ་དཀའ་ལས་ག་ཚོད་སྤྲད་ཡོད་པ་འདི་ཨ་ནི་ང་ཚོ་ཚོགས་གཙོ་རེད། དྲུང་ཆེ་རེད། ཡང་དེ་ག་ནང་བཞིན་གྱི་འཕྲིན་ལས་ཚང་མ་འདི་ཐོག་ལ་ཡ་བསམ་ཚུལ་ཅིག་ཞུས་ན། ལོ་རྒྱུས་ཀྱི་ཐོག་ལ་བསམ་ཚུལ་ཞུས་ན་བསམ་ཡོད། ཕལ་ཆེར་ན། སྤྱི་ཟླ་8པ་གི་ཚེས་པ་24ལ་ང་ཚོ་ཤུགས་ལྡན་དུས་ཆེན་ཟེར་བ་དང་དུས་དྲན་ཟེར་བ་དང་དེ་འདྲ་གི་ད་2018ནས་བསྟན་པ་ཅན་ད་ད་ལོ་2022འོ་དེ་འདྲ་ཆགས་ཟིན་པ་རེད། དེ་འདྲ་ཡིན་དུས་དེ་ནི་དེ་འདྲའི་ཅིག་གི་དུས་ཆེན་གྱི་བཙུགས་དགོས་ཡ་དེའང་ད་ཅིག་ང་ཚོས་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཐམས་ཅད་ལ་ལོ་25ད་ད་ལོ་26དེ་འདྲའི་གི་ནང་ལོགས་ལ་དེ་ནས་ད་དཀའ་ངལ་འཕྲད་ནས་ད་སྤྱི་ཚོགས་ཐོག་ནས་ད་ཅིག་མཐོང་ཡག་འདྲ་བོ་དེ་གོ་ཡོང་དུས་དེ་ནས་ཕར་ཕྱོགས་བཟོ་རྒྱག་ལ་དེ་འདྲའི་གི་དེ་ནས་དཀའ་ངལ་ཅིག་སྤྲད་ཡོད་རེད། དེ་བོད་རྒྱ་ཆེ་མི་མང་ཚང་མ་གིས་མཁྱེན་གྱི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ནང་ནས་ད་ཅིག་ཤུགས་ལྡན་གྱི་སྐུ་གསུང་ཐུགས་རྟེན་གཏོར་ཡག་ཤུགས་ལྡན་ལ་ད་དད་པ་བཞག་མཁན་གྱི་མི་མང་དེ་ཚོ་སྤྱི་ཚོགས་ནང་ནས་ཕུད་ཡག་དེ་ཕུད་དགོས་ཟེར་ནས་དེ་ནས་ཏཱ་ལའི་བླ་མ་གིས་བཀའ་ཕབ། སྤྱི་འཐུས་གྲོས་ཚོགས་ཀྱིས་གྲོས་ཆོད་བཞག་སྲིད་བྱུས་གཏན་ལ་ཕབ། དེ་འདྲ་བྱས་ད་ཅིག་ད་ལྟ་ལོ་26ཆགས་ཟིན་པ་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ད་ཉེ་2021གི་ནང་ལ་ད་བླ་མ་གིས་ཐེངས་མ་གཉིས་སུ་ཕེབས་ལ་དེ་ནས་ནོར་བསྡད་པ། ཀྱི་ནོར་འཁྲུལ་དེ་ཕལ་ཆེར་དེ་ངོས་འཛིན་ཐུབ་ཡིན་ས་རེད་བསམ་བསམ་འདྲ་ཅིག་གི་སྐད་ཆ་དེ་འདྲ་ཐེངས་མ་གཉིས་སུ་བཤད་ཡོད་རེད། ང་ཚོ་གིས་དེ་ལ་རེ་བ་ཆེན་པོ་རྒྱག་ཡོད་རེད། ཡིན་ན་ཡང་ད་དེ་གི་འཁྲུལ་རྩ་འདྲ་བོ་དེ། ལྟེ་བ་འདྲ་བོ་དེ་སྲིད་ཇུས་གཏན་ལ་ཕབ་ཡོད་མདོག་གི་ཡིག་ཆ། དེ་ནི་དེ་ཚོ་ཆ་ཚང་པོ་ལ་ད་ལྟ་ཁོ་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་འབེབས་བྱེད་མཁན་འདྲ་དེ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་ལྷག་བསྡད་ཡོད་རེད། ད་ལྟ་ལག་ལེན་བསྟར་དང་བསྟར་བཞིན་པ་རེད། དེ་འདྲ་ཡིན་དུས་དེ་ནས་ངས་ད་ལྟ་དུས་དྲན་འདི་གི་དུས་ཚོད་དང་བསྟུན་པའི་ཐོག་ནས། ཏཱ་ལའི་བླ་མ་དང་དེ་ནས་ཁོ་རང་ཚོ་ཡུལ་གྱར་སྒྲིག་འཛུགས་ཀྱི་འགོ་ཁྲིད་ཐམས་ཅད་ལ་ཞུ་ཡག་ལ། དེ་ནས་དེའི་སྲིད་ཇུས་གདུག་རྩུབ་ཅན་གྱི་སྲིད་ཇུས་དེ་འཕྲལ་དུ་ལ་ཕྱིར་འཐེན་བྱེད་དགོས་ཀྱི་འདུག་དེ་བྱས་པ་ཡིན་ན་བོད་རྒྱ་ཆེའི་མི་མང་ལ་ཕན་གྱི་འདུག་ང་ཚོའི་དཀའ་ངལ་ད་སེལ་གྱི་འདུག་དེ་ནི་ཅིག་ཕན་ཚུན་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། འཕྲལ་ཕུགས་རྒྱང་ག་བ་ལ་བལྟས་པ་ཡིན་ན་བསམ་བསམ་དུ་དྲན་གྱི་འདུག་དེར་མ་ཟད་དེ་ནི་ཁ་ནས་གླེང་སེ་གླེང་སེ་བྱས། དེ་ནས་དོན་དམ་པའི་གི་དེ་ནས་སྲིད་ཇུས་གདུག་རྩུབ་ཅན་དེ་ན་ཉར་ནས་དེ་ལག་ལེན་མུ་མཐུད་བསྟར་བསྡད་པ་ཡིན་ན་དེ་ད་ཅིག་རྩ་བ་ཉིད་ནས་ཡོང་ཡ་མེད་ཐོག་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། གཅིག་ནས། གཉིས་ནས་དེ་ནས་ད་ལྟ་ད་ཅིག་ཏཱ་ལའི་བླ་མ་གིས་གཏན་འབེབས་བྱས་དེ་ལག་ལེན་བསྟར། བློ་བཟང་སེང་གེ་ལ་ཆ་བཞག་ན་ད་སྲིད་སྐྱོང་གི་མིང་ཁུར་ལ་ལོ་10་ཙམ་ཟེར་ལ་ཁོ་རང་གིས་ཧུར་ཐག་མ་ཐག་བྱས་ད་ང་ཚོ་གི་ཐོག་ལ་དཀའ་ངལ་རབ་དང་རིམ་པ་བྱས་ཡོད་རེད། མ་ཉེས་ཁ་གཡོག་རབ་དང་རིམ་པ་བྱས་ཡོད་རེད། དེ་འདྲ་མང་པོ་དེ་ནས་དགྲ་བོ་རང་ཡིན་ཚུལ་ནས་དེ་ནས་ཁོ་རང་གིས་སེམས་ཀྱི་དོན་དྲན་གྱི་ཁ་དེ་ནས་སྐད་ཤུགས་མཐོན་པོ་གི་ཐོག་ནས་ཁོ་རང་གིས་གསལ་བསྒྲགས་བཟོས་ཡོད་རེད། དགྲ་བོ་རང་ངོས་འཛིན་བྱས་ཡོད་རེད། ད་ད་ལྟ་ཀྱི་དེའི་དུས་ཚོད་དེ་རྫོགས་ལ་ད་ལྟ་སྤེན་པ་ཚེ་རིང་ལ་ཆ་བཞག་ན་ད་དེའི་སྐུ་ཕྱྭ་ཁ་ལ་སླེབས་ཡོད་རེད། དེ་འདྲ་ཡིན་དུས་སྤེན་པ་ཚེ་རིང་གིས་ན་ད་ལྟ་གཅིག་སྒྲིལ། ནུས་པ་མཉམ་སྤུངས། དེ་ནས་ལྟ་བ་མཉམ་གནས། དེ་འདྲ་དགོས་ཀྱི་རེད་ཟེར་ནས་རབ་དང་རིམ་པ་མང་པོ་བཤད་ཀྱི་འདུག་བ། དེ་ཡིན་དུས་དེ་ཁ་ཙམ་ཞིག་མ་ཡིན་པ། དོན་དམ་པའི་གི་ཐོག་ནས་ལག་ལེན་བསྟར་བ་ཡིན་ན་དངོས་གནས་ཕན་ཚུན་ཚང་མ་ལ་དགོས་ཡ་ཕན་ཡ། ཁོ་རང་རང་གི་ཆ་བཞག་པ་ཡིན་ན་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་དངོས་གནས་བྱས་རྗེས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་བསམ་དུ་དྲན་གྱི་ཡོད། གང་འདི་རེད་ཟེར་བ་ཡིན་ན་ང་ཚོ་དཔེ་མཚོན་ལྟ་ས་མང་པོ་ཡོད་རེད། ཨ་མི་རི་ཀ་དང་ཆ་བཞག་ན། དེ་ཚོ་གིས་དེ་ནས་ཅིག་མི་རིགས་ཀྱི་དབྱེ་འབྱེད། ཆོས་ལུགས་ཀྱི་དབྱེ་འབྱེད། དེ་ནས་ཅིག་དེ་ཚོ་གི་རིགས་དེ་ཚུལ་འདི་བྱས་ནས་དེ་ནས་འདྲ་མཉམ་གྱི་དྲང་བདེན་གྱི་དེ་ནས་ལག་ལེན་བསྟར་བ་རེད་ཟེར་ནས་ད་ལྟ་ཚང་མ་གིས་བསྔགས་བརྗོད་བྱེད་ས་ཡོད། བྱས་རྗེས་ཅན་མིག་དཔེ་ལྟ་ས་འོ་དེ་འདྲ་ཆགས་འདུག་བ། ཁོ་ཆེ་ཆུང་མ་གཏོགས་དེ་འདྲའི་ཆགས་མ་ཐུབ་པ་གང་མ་རེད་བ། ལས་ཀ་ཡག་པོ་བྱས་པ་ཡིན་ན། ད་དེ་མ་ཡིན་པ་བྱས་མུ་མཐུད་ནས་ཁྲིམས་འཛིན་བྱེད་ཀྱི་ལས་ཀ་དེ་བྱས་པ་ཡིན་ན། དེ་ནི་གཅིག་ཁ་གིས་བཤད་བསྡད་པ་དང་དོན་ལ་མ་གནས་པ་དེ་འདྲ་ཅིག་ཆགས་ཀྱི་འདུག་གཅིག་ནས། གཉིས་ནས། ད་ལྟ་བོད་རྒྱ་ཞི་མོལ་ཟེར་ནས་ད་ཅིག་བོད་མི་ཡོད་ཚད་ཟེར་ནས་བོད་མི་ཡོད་ཚད་ཀྱིས་ད་ངོ་ཚབ་མཚོན་ཐུབ་ཡ་ཚུལ་ནི་གང་ཡོད་མ་རེད། གཞིས་ལུས་མི་མང་གཞིས་ལུས་མི་མང་ཁོ་རང་ཚོ་བསྡད་ཡོད་རེད་བ། ད་ང་ཚོ་ཡུལ་དུ་གྱར་བསྡད་པ་ཡུལ་གྱར་མི་མང་དེ་ཚང་མ་གི་དེ་ནས་འགན་ཁུར་ནས་ཅིག་དེའི་དཀའ་ངལ་དང་གནས་སྟངས་དེ་གི་ཐོག་ནས་དེ་ནས་བོད་དང་རྒྱ་དང་དེ་ནས་བོད་བར་གྱི་སྐད་ཆ་དེ་བཤད་ནས་ཁོ་ཚོས་འགན་ཁུར་གི་ཡོད་ཟེར་གི་འདུག་བ། དེ་འདྲ་ཡིན་དུས་དེ་དེའི་ལས་ཀ་དེ་ཚོ་སྲིད་ཇུས་དེ་ཚོ་ཚུལ་དུ་མ་བྱས་པ་ཡིན་ན་ང་ཚོ་གིས་དང་ལེན་བྱེད་ཐུབ་ཀྱི་མ་རེད་ལ། དེ་ནས་ཅིག་ཁྱེད་རང་ཚོ་ཡིན་ན་དེ་ནས་བོད་མི་ཡོད་ཚད་ཁ་ལ་ཁ་ཡག་གིས་དེ་ནས་ཁ་ལ་ཁུར་པ་ཙམ་གྱིས་རེད་མ་གཏོགས་གོ་རྩ་བ་ཉིད་ནས་ཆོད་གི་མ་རེད། ཆོད་ཤེས་ཡག་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་ཅིག་གདུག་རྩུབ་ཅན་གྱི་སྲིད་ཇུས་དེ་ཚོ་འཕྲལ་དུ་ལ་ཚུལ་འདི་བྱས། ཀྱི་དམངས་གཙོའི་རྒྱལ་ཁབ་ཡང་དག་པ་གི་ནང་བསྡད་ཡོད་རེད། དེ་ཚོ་གཞི་བཞག་དེ་ནས་ལམ་དང་ལུགས་སྲོལ་ནང་འགྲོ་དགོས་ན་དེ་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲ་དྲན་གི་འདུག་སྤྱིར་བཏང་ད་རྒྱལ་སྤྱིའི་ཤུགས་རྐྱེན་དེ་ཉིད་ཚོ་རྩ་མེད་བཏང་ཡག་གི་ཆེད་དུ་འགྲོ་སོང་བཏང་ད་ལྟ་ཁོ་རང་གི་ཚོགས་གཙོ་གསུངས་པ་ནང་བཞིན་རེད། ཧ་ལས་ཡག་གི་དེ་ནི་ད་གདུག་རྩུབ་ཀྱི་སྲིད་ཇུས་བསྐྲུན་ཡོད་རེད། དེ་ཡིན་ན་ཡང་ཅིག་རྒྱ་གར་ལ་ཡིན་ན་རྩ་བའི་ད་ཐུབ་ཡོད་མ་རེད། ད་ཨ་རི་དང་ཡུ་རོབ་དང་བོད་དང་དེ་ཚོ་ཚང་མ་ལ་ཨ་ནི་ཡར་རྒྱས་འགྲོ་འདུག་པ་མ་གཏོགས་རྡོ་རྗེ་ཤུགས་ལྡན་གཏན་ནས་མེད་པ་ཅིག་རྩ་བ་ཉིད་བཟོ་ཐུབ་ཀྱི་ཡོད་མ་རེད། རྩ་མེད་བཏང་ཐུབ་ཀྱི་ཡོད་མ་རེད། དེ་གཙོ་ཆེ་ཤོས་ད་རྒྱལ་ཁབ་ཚོགས་གཙོ་གསུངས་པ་ནང་བཞིན་གྱི་དམངས་གཙོའི་ཚད་ལྡན་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་ནང་ལ་རྡོ་རྗེ་ཤུགས་ལྡན་དེ་ཉིད་གནས་བསྡད་པ་དེ་འདྲའི་བཀའ་དྲིན་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་ང་ཚོ་ཡ་བདེན་པ་ར་སྤྲོད་བྱས་ད་དེའི་ཐོག་ལ་ཡ་ཞིབ་ཕྲ་ཅིག་དྲུང་ཆེ་ལགས་གསུངས་དང་། ལགས་སོ། དེ་ན་ད་རེས་ང་ཚོ་རྒྱལ་སྤྱིའི་ཤུགས་ལྡན་དུས་ཆེན་གྱི་ཉིན་མོ་ཆགས་བསྡད་པ་ཡིན་དུས། ད་རེས་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་ཚོ་གིས་སྐུ་ཚབ་བྱས་ཏེ་འཛམ་བུ་གླིང་ནང་ལོགས་ལ་བཞུགས་པའི་གི་ད་བོད་རིགས་ཡོད་དོ་ཅོག་ལ་ནི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ལྟ་རྣམ་པ་ཚོ་གིས་མང་པོ་ཅིག་གསུངས་པ་རེད། ད་ལྟ་གསུང་ཡ་དེ་ནང་ལོགས་ལ་གི་གཙོ་ཆེ་བ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་གི་ད་རྡ་རམ་ས་གི་གནད་ཡོད་ཀྱི་མི་སྣ་ཚོ་གིས་ཤུགས་ལྡན་ཟེར་དེ་དམིགས་ཡུལ་འཆང་ཡ་དེ་འཛམ་བུ་གླིང་འདི་འདྲ་སྒང་ལ་ཅིག་དགྲ་དགྲ་ཡ་མེད་ཀྱི་འདྲ་བོ་ཅིག་བཟོ་བསམ་པའི་གི་ད་ཀུན་སློང་དེ་དང་པོ་ཉིད་ནས་དེ་འཆང་ཡོད་རེད་དེ། ཨ་ནམ་པ་དག་གིས་ད་འདས་པའི་གི་མི་ལོ་40ཞེ་གྲངས་ཅིག་ཆགས། དེ་འདྲའི་ལན་ཆ་ཞིག་མི་གི་ཞེ་གྲངས་ཅིག་གི་ནང་ལོགས་ལ་གི་འདང་རྒྱག་ནས་གི་ད་ལབ་ཐུབ་པ་ཅིག་ལ། སྔར་དང་མ་འདྲ་ཡ་གི་ད་སྔར་ལས་དར་ཞིང་རྒྱས་པ། སྔར་དང་མ་འདྲ་བ་ཅིག་གི་ཨ་ནི་ག་ཟེར་དགོས་ཅིག་འཛམ་བུ་གླིང་སྡིངས་ཆ་འདི་སྒང་ལ་མཚན་སྙན་གྲགས་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་ཅིག་མཛད་པ་འཕྲིན་ལས་ག་ཚོད་ཅིག་པའི་གི་འཕྲིན་ལས་ཡིན་ན་འདྲ། ཨ་ནི་དར་འཕེལ་ཧ་ཅང་གི་ཤུགས་ཆེན་པོ་ཕྱིན་ཡོད་རེད་བསམ་གྱི་ཡོད། དེ་ཕྱིན་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ད་དེ་གི་ལོ་རྒྱུས་ཀྱི་ཁྲོད་ནས་ད་གཟུགས་མེད་ཀྱི་ལྷ་ཁ་ནས་ཁུར་ནས་གཟུགས་ཅན་མི་རྩ་མེད་བཏང་ཡ་དེ་ནང་ལོགས་ལ་ད་ཤུགས་ལྡན་རྩ་མེད་བཏང་ཟེར་ཡ་དེ་ཤུགས་ལྡན་ཁོ་ན་རྩ་མེད་བཏང་མ་ཐུབ་པ་ཅིག་ད་དེ་ཚོ་ད་ང་ཚོ་སྔོན་མ་ནས་ཤེས་ཚར་བ་རེད་དེ། ཡིན་ན་ཡང་ཤུགས་ལྡན་བསྟེན་མཁན་གྱི་བླ་ཆེན་དང་མི་ཆེན་མི་མང་ཚང་མ་ལོ་མ་དེ་ད་ཅིག་པའི་གི་ནུས་མེད་བཟོ་ཡ་ཅིག་གི་ནག་ཉེས་བཟོ་ཡ་ཅིག་གི་ཀུན་སློང་ཅིག་འཁྱེར་ཏེ་དེ་འདྲ་ཞིག་ཏུ་བསྡད་ཡོད་རེད་དེ། སྤྱིར་བཏང་གི་ད་ད་ནང་བར་དུ་གི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན། ད་སྡུག་དཀའ་ལས་མང་པོ་འཕྲད་ཡོད་རེད། དཀའ་ངལ་མང་པོ་འཕྲད་ཡོད་རེད། ད་ཅིག་མི་མི་རེ་ན་པའི་ལྷ་ལྷ་རེ་ན་པའི་དེ་དཀའ་ངལ་མང་པོ་འཕྲད་ཡོད་རེད་དེ། དཀའ་ངལ་དེ་ལ་གདོང་ལེན་བྱེད་པའི་གི་རྒྱུ་མཚན་དང་། ཨ་ནི་ཅིག་དཀའ་ངལ་དེ་ལ་གདོང་ལེན་བྱེད་ཡས་དེ་ཡང་གདོང་ལེན་དེ་བདེན་པའི་གི་གདོང་ལེན་བྱེད་བྱས། ཨ་ནི་འཛམ་གླིང་གི་སྡིངས་ཆ་འདི་ག་ལ་དེ་འདྲ་བྱས་པ་སོང་ཙང་ཨ་ནི་འཛམ་བུ་གླིང་འདི་ནང་ལོགས་ལ་ཁ་ཚ་ད་རེས་ད་ཅིག་གང་གང་གི་དངོས་གནས་ཁོ་ཚོ་ལ་ཁ་མ་གཏོགས་ལ་ཡ་དེ་ཏན་ཏན་ཅིག་ཆགས་འདུག་བ། དེ་ང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད་བསམ་གྱི་ཡོད་རེད། གཉིས་ནང་ལོགས་ལ། སྔོན་མ་ཡིན་ན་བོད་ནང་ལོགས་ལ་ད་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཧ་ཅང་གི་ཤུགས་ཆེན་པོ་རེད་དེ། དེ་ཙམ་ཅིག་གིས་ད་ཅིག་པའི་གི་སྔོན་མ་ཆོས་རྒྱལ་གྱིས་ད་ཕྱི་ལོགས་ལ་དཔེ་སྐུ་བཞེངས་ཡ་འདྲ་བོ་དང་དེ་འདྲ་ཅིག་སྐུ་འདྲ་བཞེངས། སྔོན་མ་སྐུ་འདྲ་རྒྱག་ཡོད་པ་ཡིན་པ་ཡིན་ན་སྔོན་མ་ད་ཤུགས་ལྡན་བསྟེན་མཁན་དེ་དམ་དྲག་བྱེད་མཁན་ཚོ་ཅིག་ཡོད་མ་རེད་བ། དེ་དུས་སྐུ་འདྲ་རྒྱག་ཡོད་པ་ཡིན་ན་དེ་ཚ་ཁྲི་འབུམ་ཡོད་རེད་དེ། ལྡབ་ལོ་ལྡབ་10་ཞིག་ལོ་དེ་འདྲ་ཆགས་ཡོད། དེ་ཚོ་ཧ་ཅང་གི་ད་ང་ཚོ་ད་ཕན་ཤུགས་ཆེན་པོ་བྱས་པའི་གི་ལོ་རྒྱུས་ཅིག་རེད་བསམ་གྱི་ཡོད་འདུག་ད་ནི་ངས་འདི་གི་ཐོག་ནས་ད་ག་རེ་ང་ཚོ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གདོང་ལེན་བྱས་པའི་གི་ལོ་རྒྱུས་ཀྱི་ཐོག་ནས་སྤྱིར་བཏང་གི་ཆོས་དད་དད་ལྡན་པ་ཚོ་གི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་དེ་ནི་རྡ་རམ་ས་གི་ཡུལ་གྱར་སྒྲིག་འཛུགས་དེ་ལ་གི་གདོང་ལེན་བྱེད་ཡ་དེའི་སྐབས་སུ་དེ་ནི་ད་ཆེ་བའི་མི་སུ་གཅིག་གིས་རྒྱལ་བ་རིན་པོ་ཆེ་གི་ཆེ་སྲོག་བཀའ་དྲིན་བྱས་པ་མ་གཏོགས་པའི་གི་ཨ་ནི་སུ་གཅིག་གིས་ཁོ་རང་ཡིན་ན་ད་ཅི་ང་གི་ཆོས་ཀྱི་ཆེ་སྲོག་བཀའ་དྲིན་ཡིན་མ་གཏོགས་ཅིག་གིས་ངེད་ཀྱི་མཛུབ་ག་ཚོད་ཤ་ཡིན་མ་གཏོགས་ཅིག་གིས་སུ་གཅིག་གིས་འདི་ལ་ཕར་ད་རྒྱག་ཐུབ་ཀྱི་མེད་བསམ་པ་ཅིག་ཁོ་རང་ལ་ཡ་དེ་ཀུན་སློང་དེ་ཡོད་རེད་དེ། ཨ་ནི་མི་མང་ཚོ་ནང་ལོགས་སྤྱི་ཚོགས་ནང་ལོགས་ལ་དེ་དེ་ཡོད་རེད་བ། ཨ་ནི་ལབ་ནས་ཅག་ཅག་བཤད་མ་འོ། ད་ང་རང་ཚོ་གི་ཆོས་དད་དད་ལྡན་པ་ཚོ་གི་ཆོས་ལུགས་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ད་ང་ཚོ་ཨ་ནཱ་མ་དེ་གི་སྡུག་དཀའ་ལས་བརྒྱབ་ཀྱི་དེ་ནས་དེ་འདྲ་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་ད་དེའི་ནང་ལོགས་ལ་གི་སྤྱིར་བཏང་གི་དཔེ་མི་རིགས་ཡོད་དོ་ཅོག་ནང་ལོགས་ལ་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་བ་ཡོད་རེད་བསམ་གྱི་འདུག་དེ་བྱུང་བའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། མིག་མཐོང་ལག་ཟིན་གྱི་དཔང་རྟགས་ར་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཁ་སང་ད་རིང་གི་ད་ཅི་རྒྱལ་བ་རིན་པོ་ཆེ་དང་རྡ་རམ་ས་གི་སྒྲིག་འཛུགས་ལ་མཛུབ་གུ་བཙུགས་ཀྱི་ཚུལ། དམིགས་བསལ་གྱི་ད་ཅི་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ནས་ཨ་ནི་ཅི་སྤྱན་ལ་སྤྱན་བཙུགས་ཀྱི་ཚུལ་ཏིག་ཏིག་མཛུབ་གུ་བཙུགས་མཁན་དེ་ང་ཚོ་ཆོས་དད་དད་ལྡན་པ་གཅིག་པུ་རེད་མི་འདུག་བ། ཁ་སང་ད་དྲ་ལམ་ནང་ལོགས་ལ་གི་ཆ་ཚང་གི་ལབ་ཐུབ་ཡ་ཅིག་ཆགས་འདུག་དེ་ཆགས་ཡ་གི་རྒྱུ་རྐྱེན་གྱི་རྩ་བ་དེ་ཆོས་དད་དད་ལྡན་པ་ཚོ་གི་བཟོས་རེ་ནུ་བྱ་རྒྱུ་ཅིག་རེད་མ་གཏོགས་གཞན་པ་མཉམ་པོ་དེ་འདྲ་མེད་པ། དེ་ང་ཚོ་བོད་པ་ཚོ་གི་ཅིག་ཧ་གོ་དགོས་རེད་བསམ་དྲན་གྱི་འདུག་ད་གཉིས་ཐད་ནས། ཨ་འདམ་པ་དེ་གི་ལོ་རྒྱུས་ཀྱི་ཐོག་ནས་ད་སྤྱིར་བཏང་ངེད་རང་གི་བསམ་བློ་བཏང་སྟངས་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་མི་ལ་མཛའ་རུ་མེད་པ་དང་། མི་ལ་སྐྱོན་མེད་པ་དང་ཤིང་ལ་མཛའ་རུ་མེད་པ་མེད་ཟེར་ལབ་པ་ནང་བཞིན་གྱི་ཨ་ནི་སུ་ཡིན་ན་རེད། སྐྱོན་ཆ་གི་ཆ་ནས་སྐྱོན་ཆ་ཆེན་པོ་ཡོད་ཟེར་དྲན་གྱི་འདུག་རེད། དེ་ཙམ་ལ་དེ་སྔས་མ་ཡིན་ན་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་གི་ད་ང་རང་ཚོ་གི་ཆོས་དད་དད་ལྡན་པ་དེ་ཚོ་དང་དེ་ལ་ཨ་ནི་ཆོས་ལུགས་རང་དབང་བཀག་འགོག་བྱས་ཏེ། སྔས་མ་ཡིན་པ་ཡིན་ན་ང་ཚོ་ཡིན་ན་ང་ཚོ་ད་ད་ལྟ་བར་དུ་གི་ནོར་འཁྲུལ་ཡིན་པ་ཅིག་མཐོང་བསྡད་པ་ཡོད་རེད། ཁོ་རང་ཚོའི་ནོར་འཁྲུལ་ཡིན་པ་ཅིག་ངོས་ལེན་རྩ་བ་ནས་བྱེད་པའི་རྒྱུ་མཚན་དང་གནས་ལུགས་དང་ད་ཅིག་པའི་ལུང་དང་རིགས་པ་དང་ཨ་ནི་ཅིག་ལྷ་བླ་མའི་གི་ལུང་བསྟན་ལ་སོགས་པ་གང་ག་ཡོད་ཟེར་ཡ་དེ་ཚོ་ད་ཅིག་སྤོབས་པ་མཐོན་པོ་ངང་ནས་བཤད་ཡོད་རེད་དེ། ཡིན་ན་ཡང་ད་ཅིག་ག་ལེ་ག་ལེ་བྱས་ནས་བསམ་བློ་མང་པོ་ཅིག་བཏང་ཡོང་དུས་ཙམ་ལ། ཁོ་དེ་ནོར་འཁྲུལ་ཡིན་པ་དེ་ཧ་གོ་བྱས། ཨ་ནི་ཉེ་ཆར་རང་ད་ཅིག་མི་གི་དེ་སྔ་མ་ཡང་དེ་འདྲའི་ཐེངས་མ་གཉིས་རེ་ཞིག་ད་དེ་ནོར་བསྡད་བཞག་ཟེར་ཡ་དང་དེ་ནས་སྤྱོད་འཇུག་གི་ཚིག་དེ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་སྤྱོད་འཇུག་དེ་སྤྱིར་བཏང་ད་ཐེངས་མ་བརྒྱ་དང་སྟོང་མང་པོ་ཀློག་ཡོད་ཀྱི་རེད། མང་པོ་ཧ་གོ་ཡོད་ཀྱི་རེད། དེ་ཡིན་ན་ད་དགག་བྱ་དང་དགོས་པ་གཅིག་གི་ཐོག་ནས་དེ་གསུང་འོང་དུས། ཨ་ནི་ད་ག་ས་ཅེས་བདག་གིས་དེ་རིང་སྐྱེ་བ་ཐམས་ཅད་དུ། སྐྱོབ་པར་འགྲོ་བ་བདེ་གཤེགས་ཉིད་དང་དཔའ་དང་སྡིག་དང་མགྲོན་དང་འབད་ཟེར་ཏེ་ལྷ་དང་ལྷ་མིན་ལ་སོགས་དགའ་བ་བྱེད་ཟེར་ཡ་དེ་གི་འགྲེལ་བཤད་རྒྱག་དགོས་དུས་ཙམ་ལ་ད། ང་ཚོ་རྒྱུ་མཚན་ཕྲན་བུ་ཅིག་དང་གནས་ལུགས་ཕྲན་བུ་ཅིག་ལ་བརྟེན་བྱས་ཨ་ནི་ཚེ་ཐག་རིང་པོ་ཞིག་ནས་བསྡད་བསྡད་ཡ་དེ་ནོར་ཤག་ཟེར་ཡ་འདྲ་པོ་དང་ཨ་ནི་ཤུགས་ལྡན་སྔ་མོ་ཏོག་ཙམ་དམ་དྲག་བྱས་པ་ཡིན་ཟེར་ཡ་དེ་དེ་བཤད་ཚུལ་སེམས་ནང་ལོགས་ལ་གི་བརྟེན་ནས་གི་ཡ་ད་དེ་འགྱོད་པ་ཅིག་བཞག་ཟེར་དེ་འགྱོད་པ་ཅིག་བཞག་ད་དེ་ནོར་ཤག་ཟེར་ལབ་ཤེས་པ་དེ་ལབ་ཐུབ་པ་དེ་དངོས་གནས་ཡག་པོ་རེད་བསམ་དྲན་གི་ཡོད། ད་ང་ཚོ་དྲང་པོ་བཤད་ན་སྐྱོན་ལ་སྐྱོན་ལེན་བྱེད་ཐུབ་པ་ཡིན་ན་ཡང་མི་དེ་ད་ག་ད་མ་རེད་པ། ཨ་ནི་མི་དེ་སྐྱོན་ལ་ངོས་འཛིན་བྱེད་ཐུབ་པ་ཡིན་ད་དེ་ང་རང་ཚོ་གི་ཏན་ཏན་གི་དངོས་གནས་བོད་པའི་སྤྱི་ཚོགས་དེ་ཆགས་གནས་ཀྱི་སྤྱི་ཚོགས་ཅིག་དང་ཨ་ནི་ད་ཅིག་སྔ་མའི་ནང་བཞིན་གྱི་ཕན་ཚུན་ཆགས་གནས་ཅིག་ཡོང་ས་རེད་པ་བསམ་ཡོང་ཡག་གི་དེ་རིགས་ཀྱི་ཅིག་ཁོར་ཡུག་ཅིག་ཡོད་ས་རེད་པ་བསམ་པའི་གི་ང་ཚོ་རེ་བ་འདྲ་པོ་ཅིག་ཏན་ཏན་ཡོད་རེད་པ། རེད་དེ་ཡིན་ན་ཡང་ད་ཅིག་པའི་གི་ཕྱོགས་གཅིག་ནས་རྡ་རམ་ས་གི་སྒྲིག་འཛུགས་དེ་ནང་ལོགས་ལ་གི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཅི་གསུང་བཀའ་སྒྲུབ་བྱེད་མཁན་ཚོ་དང་རྒྱལ་བ་རིན་པོ་ཆེ་གི་དེ་བཀའ་གི་སྒྲུབ་མཁན་ལབ་མཁན་ཚོ་གི་ཨ་ནི་ཁོང་གི་དེ་གི་བཀའ་དེ་ལ་གསུང་ཡ་དེ་ལ་ལག་ལེན་བསྟར་བྱེད་རོགས། ཨ་ནི་དེ་ཨ་ནི་ཆོས་དད་དད་ལྡན་པ་ཚོ་ལ་སེམས་ཐག་རིང་པོ་བྱས་ན་འགྲིག་གི་མེད་པ་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་བ། དེ་སོང་ཙང་ང་ཚོ་གང་ག་གཅིག་སྒྲིལ་དང་ཆ་འདྲེས་ཅིག་བྱེད་དགོས་ཀྱི་འདུག་བ། དེ་སོང་ཙང་ང་ཚོ་སྔ་མའི་གི་བཤད་བཞག་པ་དེ་འགྲིག་གི་མི་འདུག་བ་ཟེར་ནས་དེ་ལག་ལེན་བསྟར་དེ་ཚོ་ཆ་འདྲ་བྱེད་ཀྱི་འདུག་ཚོ་མི་འདུག་བ། དེ་ཡ་མཚན་པོ་ཅི་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་སོ་སོ་གི་ལྟ་སྤྱོད་དང་མཐུན་པའི་གི་ཨ་ནི་བཀའ་སློབ་ཅིག་གསུང་གི་ཡོད་པ་ཡིན་པ་ཡིན་ན། ད་དེ་སྒྲོག་སྦྱང་བྱེད། དེ་དཔེ་ཆ་བཞག་ན་ཁ་སང་གི་བཀའ་ཆོས་གསུང་བཀའ་མོལ་གསུང་ཡ་དེ། ཁོ་རང་ཚོ་གི་ལྟ་སྤྱོད་དང་མཐུན་པའི་བཀའ་མོལ་ཅིག་ཡིན་པ་ཡིན་ན། Voice of America ཟེར་མཁན་འདྲ་མོ་དང་རླུང་འཕྲིན་ཁང་ཟེར་མཁན་འདྲ་མོ་ག་ས་ག་ལ་རྒྱ་གྲགས་བོད་གྲགས་བྱས་ཆ་གྲགས་བྱས་ཚགས་པར་དང་གང་ལ་བཀྲམ་གི་རེད་བ། གཅིག་བྱས་ན་ས་ཡིག་འདུག་ཨོ་ས་ཡིག་འདུག་བ། ག་རེ་བྱས་ནས་ལས་འགུལ་སྤེལ་མཁན་ལ་ས་ན་གང་ག་བཟོ་གི་རེད་བ། ད་དེ་མ་སོང་བ་སོང་ཙང་རྒྱལ་བ་རིན་པོ་ཆེ་སྐད་ཆ་གསུངས་པ་ཡིན་པ་ཡིན་ན་ཡང་། མ་གོ་མདོག་མདོག་ཧ་མ་གོ་མདོག་མདོག་གསུང་མ་ཐེ་མདོག་མདོག་དགག་བྱ་དང་དགོས་པ་མང་པོ་ཡིན་ཞིབ་ཡང་ཞིག་ཡོད་རེད་མདོག་མདོག་རོགས་བྱས་བསྡད་བསྡད་དེ་གི་ག་རེ་ཟེར་ན་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡིན་ཟེར་ཡ་རྒྱལ་བ་རིན་པོ་ཆེ་གི་ནི་མཛུབ་ག་ཚོད་ཆ་བྱེད་ཀྱི་ཡིན་ཟེར་ཡ་དེ་སོ་སོ་གི་འདོད་པ་དང་འཚམ་པ་དང་སོ་སོ་གི་བློ་སྟོབས་ཀྱི་གི་ཞོན་པ་ཡོད་མ་ཡིན་བྱེད་ཀྱི་ཡིན་དེ་མ་ཡིན་བྱེད་ཀྱི་མིན་ཟེར་གྱི་འདྲ་པོ་ཅིག་གི་རྒྱུ་མཚན་འདྲ་པོ་ཅིག་གསལ་པོ་ཅིག་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་པ་ཡིན་ན་ད་ལྟ། དངོས་གནས་བྱས་པ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་དེ་གསུངས་འོང་དུས། ཕྱི་ལོ་2008ཚད་མ་ད་78ནས་བཟུང་འདི་གི་ད་ནང་བར་དུ་གི་རབ་དང་རིམ་པའི་གི་ཐོག་ནས་གི་ཐ་ན་གི་ད་རང་ཚོ་གི་སྒྲིག་འཛུགས་དེ་གི་སྤྱི་འཐུས་ཀྱི་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡང་ཨ་ནི་ང་རང་ཚོ་ལ་ཨ་ནི་གྲོས་ཆོད་དོན་ཚན་མང་པོ་བཞག་བཞག་པ་དེ་ནི་མང་པོ་ཡོད་རེད་བ། ད་དངོས་གནས་བྱས་པ་ཡིན་ན་དེ་ཚོ་ད་ལྟ་ང་ཅིག་ཕྱིར་འཐེན་རྒྱག་དགོས་ཡ་རེད་ཆགས་དགོས་ཡ་རེད་བ། དེ་ཚོ་ད་ནང་ཕྱིར་འཐེན་མ་བརྒྱབ་པ་ཡིན་པ་སོང་ཙང་ང་ཚོ་ཡིན་པ་ཡིན་ན་འདི་ག་རེ་བྱེད་དགོས་ཡིན་ན་ཟེར་བ། འདི་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་དེ་ཡང་དགག་བྱ་དགོས་པ་གང་འདྲ་འདྲ་ཅིག་ཡོད་པ་ཡིན་ན་ཡང་ན་ཅིག་ཆོས་དད་དད་ལྡན་པའི་གི་སྤྱི་ཚོགས་དེ་འུ་ཐུག་ནས་བཤད་དགོས་ན་ཆོས་ཡང་ན་ཅིག་ཆོས་དད་དད་ལྡན་པའི་གི་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཡོང་ཡ་ཅིག་གི་དོན་དག་ལ་གསུང་ཡོད་མ་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད་བ། ཁོ་ལབ་ཐུབ་ཡ་ཡོད་མ་རེད། ཁོ་དེ་ལག་ལེན་བསྟར་མཁན་ཅིག་མེད་དུས་ཙང་ལ་ཨ་ནི་ཅི་བྱས་པ་ཡིན་པ་ཡིན་ན་ད་དངོས་གནས་ཀྱི་བསམ་བློ་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་ད་ང་ཚོ་བཟང་སྤྱོད་དེ་རོགས་བྱས་པ་རེད། ཁོ་ངེས་པར་ཅིག་ཡག་པོ་ཅིག་ཡོང་ཡ་ཅིག་ད་སྔ་མ་ཡག་པོ་མ་ཡོང་བ་ཅིག་ད་ལྟ་ཡག་པོ་ཅིག་ཡོང་ཡ་ཅིག་གི་ཆེད་དུ་བསམ་བློ་ཡག་པོ་ཡིན་པ་ཡིན་ན་ད་དངོས་གནས་ཀྱི་ད་རེས་ཀྱི་དེ་གྲོས་ཚོགས་ནང་ལོགས་ལ་དེ་ངེས་པར་དུ་གི་ཕྱིར་འཐེན་རྒྱག་དགོས་རེད་བསམ་གྱི་ཡོད་རེད་བ། ཅིག་དེ་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་དེ་ཕྱིར་འཐེན་ཅིག་རྒྱབ་མ་རྒྱབ་པ་བྱས་ད་ལྟ་ཡིན་ན་ཡང་མུ་མཐུད་ནས་གནས་གི་ཡིན་པ་ཡིན་ན་ང་ཚོ་གི་ནོར་བསྡད་ཡ་དེ་ད་ནང་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་དོན་ཚན་ཁ་ཤས་བརྗོད་རེད། དོན་ཚན་དང་པོ་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནང་པ་དག་གི་ཡུལ་གྱར་སྒྲིག་འཛུགས་ནང་ལོགས་ལ་གི་ཨ་ནི་རྒྱ་བོད་ཞི་མོལ་གྱི་འབྲེལ་བ་ཟེར་ཡ་དང་དང་ཅིག་ཨ་ནི་བོད་མིའི་ཡུལ་གྱར་སྤྱི་ཚོགས་ནང་ད་བོད་པའི་སྤྱི་ཡོངས་གནའ་དེང་ཡོངས་ཀྱི་སྐུ་ཚབ་དེ་ཚོ་ནི་ཆང་འཐུང་ཡ་ཟེར་ཡ་མ་ཤེས་ཐུབ་ཡ་ཟེར་ཡ་མ་ཡུལ་གྱར་གྱི་ནང་ལོགས་ལ་གི་བོད་མི་ཡོད་དོ་ཅོག་གི་ཨ་ནི་སྐུ་ཚབ་བྱས་བྱས་རྒྱ་བོད་ཞི་མོལ་གྱི་འབྲེལ་བ་བྱེད་ཀྱི་སྐུ་ཚབ་ཅིག་འབྲེལ་ལམ་བཟོ་གི་ཡིན་ཟེར་ཡ་དེ་ཚོ་དང་དུ་ང་ཚོ་ཡིན་ན་དེའི་ནང་དུ་དགོངས་པ་རྒྱག་གི་རེད། གང་ཡིན་ཟེར་ལབ་པ་ཡིན་ན་དེ་ཐག་མ་ཆོད་སྔོན་ལ། དེ་སྐད་ཆ་དེ་བཤད་ཡ་གི་ལམ་ཁ་དེ་ཡོད་མ་རེད། དེ་མེད་པ་དེ་ང་ཚོ་གི་ལས་ཀ་དེ་ནི་བྱེད་ཐུབ་ཀྱི་རེད། དེ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་ཐུབ་ཀྱི་རེད། ཨ་ནི་ཅི་དེ་ལས་དཔག་པའི་གི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་ལམ་སྟོན་དེ་ལས་དཔག་པའི་གི་དེ་ནི་ཅི་རྡ་རམ་ས་གི་ད་ལྟ་ཅི་ཁོ་རང་ཚོ་གི་བློ་བཟང་སེང་གེ་གི་བློ་བཟང་སེང་གེ་མ་ད་ད་སྤེན་པ་ཚེ་རིང་གི་སྤྱི་ནའང་དྲང་བདེན་ནུས་པ་མཉམ་སྤུངས་ཟེར་ཡ་དེ་སྐད་ཆ་བཤད་ཀྱི་འདུག་དེ་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་དེ་ནི་བཤད་ཀྱི་ཡོད་པ་ཡིན་པ་ཡིན་ན་ད་གྲོས་ཚོགས་ར་བ་དེ་ནང་ལོགས་ལ་གི་དུས་ཚོད་གྲངས་ལ་ཕྱིར་འཐེན་ཅིག་རྒྱག་དེ་ང་ཚོ་དེ་ཡག་པོ་མི་འདུག་ལབ་པ་ཡིན་པ་ཡིན་ན། དེ་ཡང་དེ་ལ་དཔག་དེ་ལོ་ལ་དཔག་པའི་ལས་ཀ་ཅིག་ང་ཚོ་ག་རེ་བྱེད་དགོས་འདུག་ཡང་དེ་ལ་དཔག་པའི་འགྱུར་བ་ཅིག་ག་རེ་གཏོང་དགོས་འདུག་ང་ཚོ་ཡིན་ན་ཡང་ལས་ཀ་བྱེད་དགོས་ཅིག་ཆགས་ཡོད་ས་རེད། དེ་མ་གཏོགས་པའི་གི་ད་ཅིག་པའི་གི་མདོར་བསྡུས་པ་ཡིན་ན་ད་ང་ཚོ་ཤུགས་ལྡན་དད་ལྡན་པ་ཚོ་གི་ཨ་ནང་པ་དག་གི་ཏན་ཏན་གྱི་སྡུག་ག་རེ་བྱས་ནས་མང་པོ་བྱས་ཡོད་རེད། དེ་ད་ག་ཚོད་ཅིག་གི་གཡོ་སྒྱུ་བྱས་ནས་ཟེར་ད་ག་ཚོད་ཅིག་གི་བྱི་རིལ་དང་དེ་འདྲ་བྱས་ནས་ད་ང་ཚོ་རྩ་བ་ནས་མགོ་འཁོར་སྲིད་མ་རེད། དེ་དེ་ཡིན་ན་ཡང་ད་དེ་མཐའ་མ་དེ་ད་ང་ག་རེ་ཟེར་ལབ་པ་ཡིན་ན་ང་ཚོ་སྔགས་དང་སྔགས་ལ་བརྟེན་ནས་ཆང་འཐེན་གྱི་རྒྱག་གི་རེད་ཟེར་བ་ད་དེ་ངེས་པར་དུ་ཧ་གོ་དགོས་གལ་ཆེན་པོ་རེད་ཟེར་བ་དེ་སོང་ཙང་ཨ་ནི་ད་རེས་ཤུགས་ལྡན་དུས་ཆེན་འདི་དང་འབྲེལ་བའི་ཐོག་ནས་ཀྱི་དེ་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་གི་ཤུགས་ལྡན་དུས་ཆེན་ཟེར་ཡ་དེ་རྒྱལ་སྤྱིའི་ཤུགས་ལྡན་དུས་ཆེན་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ག་ལ་བོ་ཅིག་ང་ཚོ་བཟང་བའི་ཐོག་ནས་ཀྱི་བཙུགས་བཞག་པ་དེ་ལ་ཆགས་དགོས་ཡོད་མ་རེད་པ། དངོས་གནས་གདུག་རྩུབ་བརྙས་བཅོས་ཀྱི་ཐོག་ནས་ཀྱི་ད་དངོས་གནས་དྲང་གནས་ཀྱི་བི་གའི་ལོ་རྒྱུས་ཀྱི་ཐོག་ནས་ཀྱི་དེ་ནས་བསམ་བློ་གཏོང་དགོས་ཡ་འདྲ་པོ་དེ་འདྲ་གི་ཆེད་དུ་དཔེ་ཆ་བཞག་ན། དམག་ཆེན་གཉིས་པའི་སྐབས་སུ་གི་དེ་ནས་དམག་མི་སྡེ་ཚན་བརྒྱབ་པའི་དུས་ཚོད་དེ་ཚོ་ནང་ལ་གི་དེ་འདྲ་གི་ད་དུས་ཆེན་དེ་བཟོ་བཞག་དང་དེ་ནང་བཞིན་འདྲ་པོ་ཅིག་ཆགས་ཀྱི་ཡོད་ད་ང་རང་ཚོ་གི་གནས་ཚུལ་རེད་ཅེས་དེ་སོང་ཙང་དེ་ཚོ་ང་ཚོ་ངས་ཤུགས་ལྡན་རྗེས་འབྲང་པ་ཚོ་ལ་ཞུ་ཡ་ལ། ང་ཚོ་ག་དུས་ཡིན་ན་ད་ནང་ཡིན་ན་ཡང་ག་དུས་ཡིན་ན་ཕན་ཐོགས་ན་ཡང་བཏང་བྱས་ཡོང་བ་རེད་ཟེར་བ། ཕན་ཐོགས་ན་ཡང་བཏང་བྱས་མ་ཡིན་ན་ང་ཚོ་འཇིག་རྟེན་གྱི་འགྲོ་སྟངས་དང་འགྲོས་དང་མཐུན་པའི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་པ། ཡང་ན་ཅིག་དུས་ཀྱི་འགྲོ་སྟངས་དང་མཐུན་པ། ཨ་ནི་ང་རང་ཚོ་གི་ད་ཅིག་ད་རང་ཚོ་གི་སྒྲིག་འཛུགས་དེ་གི་གོམ་པ་རྒྱག་སྟངས་དང་བསྟུན་པའི་གི་ང་ཚོ་གི་གོམ་པ་དེ་གཏིང་ནས་རྒྱག་དགོས་རེད། འོ་དེ་བཤད་ཡོང་། ལགས་སོ་ཐུགས་རྗེ་ཆེ། དེ་ནས་ད་1996་འགོ་བཙུགས་པ་རེད། ད་རྡོ་རྗེ་ཤུགས་ལྡན་གྱི་སྐུ་གསུང་ཐུགས་རྟེན་བཅག་ཡ་རེད། ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་གྱི་སྤུ་གུ་དེ་འདྲའི་སློབ་གྲྭ་ནས་ཕུད་ཡ་རེད། ལས་ཀ་ལས་བྱེད་པ་ལས་ཀ་ནས་ཕུད་ཡ་རེད། སྐབས་དེའི་སྐབས་ལ་འཕྲིན་ལས་རྡ་རམ་ས་ལ་ཡོད་རེད། ཨ་ནི་དེ་དུས་ཀྱི་ཁྱེད་ཀྱི་ཚོར་སྣང་དང་ཞེད་སྣང་དང་དེ་འདྲའི་ཐོག་ལ་ཡང་དཀའ་ངལ་ག་རེ་ཡོད་མེད་ཐོག་ལ་ཡང་མདོར་བསྡུས་ཅིག་གསུངས་རོགས། ལགས་སོ། ད་དེ་རིང་སྤྱི་ཟླ་བརྒྱད་པའི་ཏ་རིག་24་ལ་དེ་ནི་ང་ཚོ་ཤུགས་ལྡན་དད་ལྡན་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། དེ་ནས་ད་ང་ཚོ་སྲིད་སྐྱོང་ཆེ་བསོད་ནམས་ལགས་ང་བཀའ་འདྲི་ཞུས་སོང་། དེ་རིང་ཡིན་ན་དེ་ནི་ཁོ་རང་འདྲ་བོ་བྱས་ན་རྡ་རམ་ས་ལ་ཡོད་ཡིན་ན་རྦད་དེ། གྲོང་སྡེ་དང་གྲོང་མི་དེ་ཚོ་ལ་རྦད་དེ་ད་དེང་སང་ནང་བཞིན་དེ་ནི་འགྲོ་བདེ་ཡ་དང་ལས་སླ་པོ་བྱས་ཡོད་མ་རེད། རྦད་དེ་ཛ་དྲག་གནས་འདུག་རེད། དེ་ནས་སྤོ་འདྲ་བོ་དེ་ཕུད་འདུག་ཟེར་ན་ཕུད་ཡོད་དང་ཡོད་མ་རེད་ཟེར་ན་སྐད་ཆ་དྲི་ཕོད་མཁན་ཡོད་མ་རེད། གང་ཡིན་ཟེར་ན། དེ་འདྲ་དཔེ་དཀའ་ངལ་ཆེན་པོ་འཕྲད་པ་རེད། ང་འདྲ་བོ་ཅིག་ཡིན་ན་རྦད་དེ་ལས་ཀ་བྱེད་འདུག་ས་ལ་རྦད་དེ་ཆོས་དོན་དྲུང་ཆེ་དེ་དུས་འདི་ག་ཟེར་རོ། ཀུང་ཁི་ར་ཟེར་བ། དེ་གི་ཐེངས་མང་པོ་ང་ཨོ་ཕི་སི་སྐད་གཏོང་རེད། ང་ཤུགས་ལྡན་བསྟེན་མཁན་རེད། དེ་ལ་ང་ད་ཆ་རོ་རྦད་དེ་ཁྱོད་བྱེད་ཆོག་མ་རེད་ཟེར་ནས་ང་ལ་འགུག་རྒྱུ་མང་པོ་ལོག་རེད། དེ་ནི་དེ་ནང་བཞིན་ཅི་འདུག་རྦད་དེ་ད་ཤུགས་ལྡན་དད་ལྡན་པ་དེ་ཚོ་ལ་དཀའ་ངལ་ཞེ་པོ་སྤྲད་ཡོད་རེད་ད། དེ་འདུག་བྱས་ནས་སྤྲད་ནས་ད་རྦད་དེ་ང་དང་ང་ནང་བཞིན་བྱས་ནས་མང་པོ་སྤྲད་ཡོད་རེད། ཡིན་ན་རྦད་དེ་ད་དེ་རིང་སྤྲད་འདུག་ཟེར་ན་ལབ་ཐུབ་མཁན་ཡོད་མ་རེད་བ། རེད། རྡ་རམ་ས་ལ་རྦད་དེ་ཁོ་རང་ཚོ་གི་རྫིག་ནི་མ་རྫིག་ནི་དམངས་གཙོ་ཡིན་ཟེར་རེད་མ་གཏོགས་དམར་ཤོག་དེ་གཅིག་པ་རེད། མི་གཅིག་གིས་ག་རེ་བྱས་ཡོད་ན་དེ་གི་འོག་ལ་འགྲོ་དགོས་རེད་བ། དེ་ཡིན་ཙང་ཏཱ་ལའི་བླ་མ་གིས་ག་རེ་གསུངས་སོང་རེད། དེ་ཁྱེད་རང་ཚོ་གིས་ཤེས་ཤེས་པ་རེད་བ་ང་ཚོ་གིས། དེ་ཡིན་ཙང་དེ་ནས་ད་ང་ཚོ་དེ་འདྲ་རྦད་དེ་མ་གཞི་ད་མི་རབས་རྒན་པ་དང་དེ་ཚོ་ཆ་ཚང་ཧ་གོ་དོ་རེད་བ། དེ་རེད། དེ་ནས་ད་ང་རང་ཕོ་རང་ཉིད་ལ་བསམ་ཚུལ་ག་རེ་བཤད་ཡ་ཡོད་ཟེར་ན། དེ་ནས་ཉན་ཉན་ད་ལོ་གཅིག་ལྷག་ཟེར་ལོ་གཉིས་མ་ཟིན་ཟེར་ཟེར་ལ་དེ་ནས་ཏཱ་ལའི་བླ་མ་གིས་དེ་ནས་སྤྱོད་འཇུག་བཤད། སྤྱོད་འཇུག་དེ་མ་བཤད་ནས་དེ་ནས་དེ་ནང་ལ་ད་ང་གི་ལྷ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ལ་རྦད་དེ་ནོར་འདུག་ཟེར་ནས་ཁས་ལེན་བྱས་ཏེ། དམ་བསྒྲགས་བྱས་ཡོད། ད་ཨོ་དམ་བསྒྲགས་བྱས་ཏེ་རྦད་དེ་སོ་སོ་གིས་རྦད་དེ་དེ་ངོས་ལེན་བྱས་ཏེ་ཡག་པོ་རེད་བསམ་གི་འདུག་ཡིན་ནའང་དེ་ནས་ད་རུང་ང་རང་གི་རེ་བ་ལ་དེའི་ཁ་སིས་ཟེར་བྱེད་རོགས་བྱས་ན། དེ་ནི་བོད་མི་མང་དེ་ལ་དངོས་གནས་དྲང་གནས་རྦད་དེ་ཅིག་ཇ་གི་མེད་ན་འཐུང་རྒྱུ་མེད་ན་རྦད་དེ་ཅིག་བྲོ་བ་ནི་མྱང་ཐུབ་ཀྱི་རེད་བསམ་གི་འདུག་ད་ཁོ་རང་གི་རྦད་དེ་ནོར་འདུག་ཟེར་ནས་ཚིག་ཆུང་ཆུང་བཤད་དེ་གི་ད་དེང་སང་ང་ཚོ་ག་ཚད་རྦད་དེ་འགྱངས་སོང་ཨ། ཡིན་ན་དེ་འགྱངས་ཟེར་ན་ང་ཚོ་ལྷ་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་གི་ད་རེས་ཁོང་རྣམ་པ་གསུང་བའི་ནང་བཞིན་དེ་ནི་ལས་བྱས་ཡོད་མ་རེད། མི་ཁོ་རང་གི་འདུག་ཆ་ག་ནང་ང་ཚོ་ཧ་གོ་ཚར་བ། དེ་ཡིན་ཙང་ང་འདྲ་བོ་བྱས་ན་རྦད་དེ་དེ་ལ་ཡིད་ཆེས་ཙམ་ནི་ཡོང་གི་མི་འདུག་མི་ཡོང་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་གི་གཤམ་འོག་ལ་བསྡད་རྒྱག་དེ་ཚོ་ལ་ད་ནིའུ་སི་བཀོད་མཁན་དེ་ཚོ་རེད། དེ་ཚོ་ནི་ཚིག་དྲང་པོ་ཟིག་ཤེས་མ་སོང་བ་གོ་མ་སོང་། ད་ཁོ་རང་ཚོ་ལ་དེ་དགོས་ཡ་དེ་བ་ནི་ལོ་དང་ཟླ་བ་བསྟུད་ནས་རྦད་དེ་ཕ་ཤེས་འདུག་བ། དེ་འདྲ་རེད། དེ་ཡིན་ཙང་ང་ཡི་དེ་ཚོ་ཐུགས་ལ་ད་རུང་རྦད་དེ་ལྷ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་རྦད་དེ། སྤྱང་པོ་ཅིག་བསྡད་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་སྤྱི་བཏང་གི་དེ་དང་མ་ཚད་ལས་བོད་མི་མང་བོད་མི་ད་བོད་ཡིག་ནང་གི་མ་ཁྱབ་ཀྱི་གལ་ཡོད་མ་རེད། ཕ་ན་བོད་དུ་བོད་དེ་གི་ཁོངས་གཏོགས་ལ་མ་ཁྱབ་ཏུ་ཡོད་སའི་གི་བོད་དེ་དངོས་གནས་དྲང་གནས་དྲང་པོ་བདེན་པ་ཅིག་ལ་བསྡད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བོད་མི་མང་ཟེར་ཡ་དེ་ས་སྐྱ་རྙིང་མ་བཀའ་བརྒྱུད་བོན་པོ་ཇོ་ནང་ཆ་ཚང་བོད་དེ་སྔོན་མ་ནང་བཞིན་ཡིན་གྱི་ནི། ཇ་མཉམ་འཐུང་དེ་འཐུང་རྒྱུ་འོ་ལེ་ཅན་འཐུང་ན་ཡག་པོ་རེད་བ། དེ་ཨུ་ཚུགས་མི་ཚུགས་དེ་ཏཱ་ལའི་བླ་མ་ཁོ་རང་གི་ལག་པར་ཡོད་རེད། ད་ཁོ་རང་གི་བོད་དེ་སྐད་ཆ་ཅིག་མ་ཡག་པོ་སིལ་པོ་ཅིག་བཤད་རོགས་བྱས་སོང་ན་དེ་ནི་དངོས་གནས་དྲང་གནས་ད་ང་གི་ཆོས་དེ་ཆེ་ཤེས་ཁ་བ་མ་རེད། ཡག་པོ་ཡིན་ན་བོད་དེ་དགེ་བ་ག་ཚད་ཡོད་རེད། ཆོས་པ་དེ་ཚོ་གིས་གསུང་གི་འདུག་བ། བླ་མ་དེ་ཚོ་སེམས་ཅན་དགའ་ནི་ཆོས་ཟེར་འོ་དེ་འདྲ་བཤད་ཡ་ཡིན་དེ་ནི་མང་། ཁོ་རང་གི་ཡང་སྔ་མ་ཡིན་པ་ཡིན་ན་ང་ཚོ་ཤུགས་ལྡན་སྤྱི་ཚོགས་ནང་ལོགས་ལ་གི་མཐོང་སྣང་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་རྩ་བ་ནས་བྱས་པ་མ་རེད་ཟེར་བ། འདི་མགོ་ལ་གཅིག་བྱས་པ་རེད། མགོ་ལ་གཅིག་གི་ཟམ་གདོང་ལ་འདི་ནི་ཀི་རི་ཀ་ར་ཅིག་ཅིག་བྱས་པ་རེད་ཟེར་ཏེ་དེ་འདྲ་གི་འཛུགས་ཅིག་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ན་འཛུགས་མ་ཚུགས་པ་དེ་འདྲའི་གནས་སྟངས་ཤིག་དེ་འདྲ་ཆགས་པ་ཡོད་རེད་བ། སྐུ་ངོ་ཏག་ཏག་བྱས་རེད། སྐུ་ངོ་ཏག་ཏག་གིས་བྱས་པ་རེད། ཟམ་གདོང་གིས་བྱས་པ་རེད་ཟེར་ན། རྒྱལ་བ་ཚོ་བྱས་པ་རེད་ཟེར་ན། དེ་འདྲའི་མང་པོ་ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཅིག་ཞུ་ཡ་ས་རག་པ་ཅིག་རག་གི་ཡོད་མ་རེད་མ་གཏོགས་དེ་འདྲ་ཞུ་ས་རག་པ་ཡིན་པ་ཡིན་ན་ག་རེ་ཡིན་པ་ཅིག་པའི་དོན་དག་ཚང་མ་འགྲོ་བ་རེད། དེ་ཅིག་ང་ཚོ་ང་རང་ཚོ་ཤུགས་ལྡན་ཡིན་པའི་གི་ཚོགས་དེ་དེ་འདྲ་བྱེད་ཀྱི་རེད། ཨ་ནི་གཉིས་ནས་ད་ཅི་ཁོང་གིས་ག་ལེ་ག་ལེ་བྱས་ནས་ཨ་ནི་མགོ་ངལ་རྩོལ་བ་ཡོད་ཞུ་ངལ་འདུག་གི་རེད་ཟེར་ལབ་རོགས་དེ་འདྲ་བཤད་ནས་དེ་འདྲ་མང་པོ་ཅིག་བཤད་དགོས་དུས་ཨ་ནི་ག་ལེ་ག་ལེ་བྱས་མདོག་དེ་གསལ་པོ་རེ་ཅིག་ཆགས་ནས་ད་ཁོ་རང་རང་རེད་འགྲོ་བསམ་བསམ་རོགས་རེད་ཚོགས་ཀྱི་གཅིག་པུ་ཡོད་ད་ལྟ་ཡིན་ན་ཡང་དེ་ལས་ང་རང་ཚོ་ཤུགས་ལྡན་དད་ལྡན་མི་མང་ལ་ཡོད་ག་ལ་ང་ཚོ་ཅིག་དེ་ལས་ཅིག་ག་རེ་གོ་གོ་རེ་ཅིག་འབྲེལ་ཡོད་མདོག་མདོག་རོགས་ཅིག་བཤད་བསྡད་ཀྱི་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་དེ་ག་རེ་ཟེར་ན་ངས་དེ་ག་རེ་ཤེས་ཀྱི་ཡོད་ཟེར་ལབ་པ་ཡིན་ན་ཁ་སང་ཉིན་ཤར་རང་དེ་གི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ག་རེ་ཡིན་ན་མ་ཡིན་ན་ཅིག་དེ་ཆབ་སྲིད་ཀྱི་དགོས་མཁོ་གི་དབང་གིས་ཤུགས་ལྡན་དེ་ཁ་རེ་ཁྱེར་བྱས་ཨ་ནི་ཤུགས་ལྡན་དད་ལྡན་པ་གི་ནང་ལོགས་ལ་གི་བླ་ཆེན་དང་མི་ཆེན་དེ་ཚོ་མཚན་སྙན་གྲགས་ཆེ་ཐག་ཆོད་མི་འདུག་ཙང་དེ་ཚོ་གང་ལ་མ་རྩ་མེད་བཏང་ཡོང་མི་རིགས་ལ་ཅིག་གི་བསམ་བློ་ཅིག་ཁྱེར་བསྡད་པ་དེ་ད་ཁོ་གསལ་པོ་ཞིག་ཆགས་ཐུབ་ཀྱི་ཡོད་རེད། ག་ཡིན་ཟེར་ལབ་པ་ཡིན་ན་ཤུགས་ལྡན་དེ་ཨ་ནི་ཁོ་བཀག་ནས་བཀག་པ་ཡིན་པ་ཡིན་ན་ཁོ་ལ་གསང་འདི་གསང་སྲིད་པ་བཏང་གི་མེད་པ་དང་ཆར་པ་གཏོང་གི་མེད་གི་ན་དེ་ཚོ་ཁོ་ཕྲུ་གུ་ཚོ་ལ་བཤད་རྒྱུ་བྱེད་མ་རེད་པ། དེ་རྩ་མ་བཏང་ཡོང་ཡོད་མ་རེད། གལ་སྲིད་རྩ་བ་བཟོ་ཐུབ་ཡ་དེ་ནི་ཡོད་པ་ཡིན་པ་ཡིན་ན་ཧ་སང་སང་ནས་བཟོ་ཚར་ཡོད་པ། དེ་ཚོ་མ་ཐུབ་ཚོ་ཅི་རེད། གཉིས་ནས་ག་རེ་ཟེར་ལབ་པ་ཡིན་ན་དེ་ངས་དེ་རྒྱུ་མཚན་བཤད་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ཁ་སང་ང་ཚོར་བ་གསར་པ་ཅིག་སོང་། ཕལ་ཆེར་རྒྱལ་བ་རིན་པོ་ཆེ་གིས་དེ་གསུངས་ཚར་ནས་རྗེས་ལ་རེད། ནས་ད་ལྟ་དེ་སྤེན་པ་ཚེ་རིང་ཀ་ལི་བ་གིས་དེ་པ་དགོན་པ་ཆེ་ནང་འགྲོ་དུས་ཙང་ལ་གད་མོ་གད་མོ་ཤོར་བསྡད་ཀྱི་རེད་ད། ཨ་ནི་སྔ་མ་ཡིན་ན་ད་ལྟ་ག་ཚོད་གོ་རྡོ་རྗེ་གྲགས་ལུགས་ཟེར་རྡོ་རྗེ་གྲགས་ལུགས་ཟེར་ན་རྙིང་མའི་གི་ལྟོས་ཤིག་འདུག་པ། ལྷ་ཞིག་འདུག་པ། མགར་རྡོ་རྗེ་གྲགས་ལུགས་ཟེར་གི་དེ་གི་སྐུ་འོག་ལ་གི་ནི་ཆོས་སྐྱོང་གི་ཞལ་ཉལ་བཟོས་བཞག་པ་དེ་རེད། པར་ཡིན་པ་ཡང་མ་བཀྲམ་དེ་ཚོ་ལ་ཨ་ནི་དེ་ཅིག་པར་རྫིག་མོ་བཟོས་པ་རེད་ཟེར་ཁ་སྐད་ཅིག་བཟོས་པ་རེད་ཟེར་གི་བཟོས་ཡོད་མ་རེད་ཟེར་གི་འདྲ་བ་དེ་ནི་མ་རེད་མ་རེད་མང་པོ་ཞིག་དེ་གནས་ཚུལ་གསལ་པོ་དེ་ག་རེ་ཆགས་པ་རེད་ཟེར་ལབ་ན་ཁ་སང་སྔ་མ་སྤེན་པ་ཚེ་རིང་ག་རེ་ཟེར་ཀུན་དགའ་འགྲོ་དུས་ཙམ་ལ་ཨ་ནི། དེ་ནང་ལོགས་ལ་གི་དེ་མགར་རིན་པོ་ཆེ་གི་དེ་རེད། ཨ་ནི་དེ་རྡོ་རྗེ་ཤུགས་ལྡན་གྱི་ཞལ་ཉལ་དེ་དཔེ་མི་སྲིད་པ་གལ་ཆེན་པོ་རྩ་བ་ཆེན་པོ་ཞེ་པོ་ཅིག་བརྩི་རེ་སྲོལ་ཡོད་རེད། དེ་བཟོ་དུས་ཀྱི་ཁོ་རང་རང་འགྲོ་སོང་ཡང་སང་རྒྱལ་བ་རིན་པོ་ཆེ་བཟོ་བཅུག་རེད་ཟེར་འགྲོ་སོང་ཆ་ཚང་ལ་སྐུ་སྒེར་ཚང་བཏང་རེད་ཟེར་ན་དེ་དེ་ནང་པ་ནི་རེད་དེ་ལ་སོང་། དེ་ལ་དེ་ང་གད་མོ་དེ་གད་མོ་ཞིག་ཚ་བོ་ཚོ་ཡ་ད་ཁ་སང་ད་དེ་དུས་ཚོད་རང་ལ་གང་ང་པ་ལ་མེད་པ་ཟེར་གི་ད་དེ། ཀོ་ནི་ནི་ནང་ཡོད་ཀྱི་ས་ས་རབ་དེ་སུ་ག་ལ་ཀྱི་ལ་མི་ནི་སེ་གེ་བྱེད་འདུག་ར། ཉེ་བ་ཡིན་སུ་ཅིག་སེ་གེ་ཀོ་ནི་བྱེད་ན་སེ་གེ་དེ་རིང་ནི་བྱེད་དགོས་ཆགས་ཡོད་རེད་བ། དེ་ཚོ་རྒྱུ་མཚན་དེ་ལ་ལྟོས་ཀྱི་གི་ད་ཅི་མི་མང་གི་བྱེད་སྟངས། རྡོ་རྗེ་ཤུགས་ལྡན་མགར་རིན་པོ་ཆེ་གི་ཞལ་ཉལ་བཟོས་པ་ཡིན་ན་འདྲ་ཞལ་ཉལ་ག་རེ་བཟོས་པ་ཡིན་སོ་སོ་གི་སྐུ་ངོ་བོ་ལ་ཟེར་འདུག་པ་ཡིན་ནའི་ཁོ་ཆུང་བ་ཐག་ཏུ་ཡང་ཅི་ཡོད་མ་རེད་བ། ད་ལྟ་ང་མ་དེ་བ། ང་ཚོ་རྒན་ཡེ་ཤེས་དབང་ཕྱུག་རྒན་དབང་ཕྱུག་ཟེར་མཁན་དེ་དེ་གིས་གསུངས་པ་རེད། ང་ཚོ་རྡོ་རྗེ་ཤུགས་ལྡན་གྱི་དེ་པ་ས་འོག་ལ་བོལ་ནང་བཞིན་ཡིན་རེད། འཕྲིན་ལས་དེ་བོལ་ནང་བཞིན་ཡིན་རེད། བེ་ཅོན་ནང་བཞིན་ཡིན་རེད། བེ་ཅོན་དེ་ས་འོག་ལ་ལྟ་ང་ཚོ་ཤུགས་ཆེ་ཆུང་ག་ཚོད་ཙམ་རྒྱབ་པ་ཡིན་ན་ཆེ་ཆུང་དེ་ཆེ་ཆུང་དུ་ཕར་གི་རེད། ཕྱིར་ལྟ་འདི་ནང་ཕར་འགྲོ་གི་དེ་ནང་བཞིན་བྱས་ཏེ་ཁོ་ཚོ་འདུག་ས་ལ་དཔེ་ལྟར་བྱས་པ་འཛམ་བུ་གླིང་ནང་ལོགས་ལ་གི་ཁོ་ད་ནང་བཞིན་གི་ཕར་འགྲོ་གི་ཡོད་པ། དེ་སོང་ཙང་ངས་དེ་ག་རེ་བཤད་དགོས་རེད་ཟེར་ལབ་པ་ཡིན་ན་འདི་རྩ་བའི་གི་ད་ནང་ཁྱོད་རང་གིས་གསུངས་པ་དེ་ང་རང་ཚོ་གི་རེ་བ་རྒྱག་དེ་རྩ་བའི་གི་སྒྲོམ་གཞི་གི་ཐོག་ནས་དཀའ་ངལ་འཕྲད་སྟངས་ཀྱི་ལོ་རྒྱུས་ཀྱི་ཐོག་ནས་རྩ་བའི་གི་སྡོང་པོ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་ཁོ་རང་རང་གསུངས་ཡོད་པ། དེ་གསུངས་ཡོད་པ་ཡིན་དུས་ཙང་ལ་སྒྲིག་གི་མགྱོགས་པོ་སྒྲིག་གི་ཤུགས་ཟེར་དེ་ཟེར་དུས་ཙང་ལ་རྒྱལ་བ་རིན་པོ་ཆེ་གི་དཀའ་ངལ་བཟོས་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་གཙང་པོ་སོ། ཡིན་པ་ཡིན་ན་ཚིག་གཅིག་རེད། དཔེ་ཆ་བཞག་པ་ཡིན་ན་ཁ་ས་ཁ་ཉིན་དེ་གསལ་ལ་མ་གསལ་ལ་གསུངས་སོང་བ། གསལ་ལ་མ་གསལ་ལ་དེ་གི་ཁ་ས་ད་རེས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཕན་ཐོགས་ག་རེ་བྱུང་འདུག་ ཤུགས་ལྡན་དད་ལྡན་པ་ཚོ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་གི་ལྟ་སྟངས་དེ་ཐག་ཉེ་ག་ཚོད་ཞིག་བཏང་འདུག་དཔེ་ཆ་བཞག་པ་ཡིན་ན་སྔ་མོ་སྡོམ་པ་གང་ཡིན་མིན་དེ་ཚོ་སྡོམ་པ་ཤ་ཁ་ནས་སླེབས་ཚར་ཡོད། ཐག་ཉེ་མོ་དེ་འདྲ་ཆགས་ཡོད། དེ་འདྲ་ཅིག་ད་ད་ལྟ་ཡིན་བ་ཡིན་མུ་མཐུད་ནས་འདི་སྐད་དུ་བ་གསལ་པོ་ཞིག་ཁ་གསལ་ཞིག་མ་གསུངས་པ་ཡིན་ན། ཏན་ཏན་གྱི་ཨ་ནི་ཡག་པོ་ཅིག་དངོས་གནས་དེ་འདྲ་ཡོང་གི་རེད་བསམ་གྱི་ཡོད། གཉིས་ཐད་ནས་ག་རེ་ཟེར་ན། དེ་གསུངས་པ་དེ་ལ་ལྟ་དེ་གི་ལག་ལེན་བསྟར་བྱས་རྒྱལ་བ་རིན་པོ་ཆེ་ཕྱི་ནང་བཀའ་འགྲོ་སྒྲུབ་མཁན་ཚོ་གིས་ཨ་ནི་ང་རང་ཚོ་གི་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་གི་ཅིག་པི་གི་ཤུགས་ལྡན་པ་ལ་ལྟ་སྟངས་སྡུག་ཅག་བཟོ་ཡ་གི་ཆེད་དུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གི་ཨ་ནི་གྲོས་ཆོད་བཞག་བཞག་པ་དེ་ཚོ་དྲང་དུ་རང་དབང་བྱས་ནས་མར་ཅིག་ཕྱིར་འཐེན་ཅིག་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་ཏན་ཏན་གྱི་ང་ཚོ་བོད་པའི་སྤྱི་ཚོགས་དེ་བོད་རྒྱའི་སྤྱི་ཚོགས་དེ་ངོས་ནས་བལྟས་ནས་ཡག་པོ་ཅིག་ཡོང་རེད་བསམ། དེ་ལ་དཔག་པའི་གི་ཁོ་རང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ལས་ཀ་བྱེད་དུ་བདེ་བ། ཨ་ནི་ང་ཚོ་ད་ཅིག་པི་གི་བོད་རྒྱའི་གི་ནང་ལོགས་ལ་གི་བོད་པའི་ཚོ་གི་ཨ་ནི་སྐུ་ཚབ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་པ་ཡིན་ན་ཡང་དེ་ལ་འགལ་རྐྱེན་དེ་ནི་གཏན་ནས་འཕྲད་ཡོད་མ་རེད་དྲན་གྱི་འདུག་ངས་རང་འཕྲད་ཡོད་མ་རེད་དྲན་གྱི་འདུག་མ་གཏོགས་པི་གི་ང་ཚོ་ག་རེ་མོ་ག་རེ་བྱས་པ་ཡིན་པ་ཡིན་ན་ཏན་ཏན་གྱི་གོམ་པ་ཅིག་ཏན་ཏན་རྒྱག་གི་རེད་བསམ་འདུག་དེ་ངས་དེ་ཁ་སྣོན་ཡིན། ལགས་སོ། ད་རེས་ཁྱེད་ད་རེས་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཁོ་རང་མ་རེད། འོ་ནི་གཅིག་རེད། རྒྱལ་བ་རིན་པོ་ཆེ་ཁོ་རང་མཇལ་ཁ་ཁ་ཐུག་ཞུ་ཐུབ་ཡིན་ན་ཨ་ནི་གཙང་མ་ཆགས་ཀྱི་རེད་ཟེར་ཡ་དེ་རེད། ངས་ད་ལོ་ཁ་ཤས་སྔོན་ལ་ཡང་བོད་ནས་བླ་མ་ཆེ་ཁག་དེ་འདྲའི་གཉིས་ཙམ་ཅིག་ང་འབྲེལ་བ་བྱས་སོང་། ད་ཁྱེད་རང་ཚོ་གི་ཡ་དེ་རིམ་པ་རག་པའི་དུས་ཚོད་ད་དཔེ་མི་སྲིད་ཡག་པོ་རེད། ཡིན་པ་ཡིན་ན་སྐུ་མདུན་ཁོ་རང་རང་ཅིག་མཇལ་ཁ་བྱས་ལ་ལྟ་ཞུ་དེ་ལ་ཕར་ཞུས་ཞུས་དེ་ནི་གཙང་མ་ཆགས་སོང་། ངས་ལབ་དེ་རྙོག་དྲ་བཟོ་མཁན་སྐུ་མདུན་ཁོ་རང་རེད། ཁོ་རང་ཧ་གོ་གི་ཡོད་རེད། ང་ཚོ་གིས་བྱེད་ཡ་དེ་དེ་ལས་ལྷག་གང་ཡང་ཡོད་མ་རེད། ངས་ཁོ་རང་ཚོ་ལ་གསལ་བཤད་གསལ་པོ་ཞུས་ཡིན། གཅིག་དེ། ད་གཉིས་པ་དེ་ད་ལྟ་ཡ་དྲུང་ཆེ་གིས་གསུངས་པ་ནང་བཞིན་གྱི་རྡོ་རྗེ་ཤུགས་ལྡན་གྱི་འཕྲིན་ལན་དེ། ད་སྔ་མ་རྡོ་རྗེ་ཤུགས་ལྡན་དམག་སྒར་དང་ད་ལྟ་བྱས་པ་ཡིན་ན་མི་ལོ་25་རྗེས་ལ་བྱས་ན་ཧ་ལས་པའི་འགྱུར་ལྡོག་ཆེན་པོ་ཡར་རྒྱས་ཆེན་པོ་འགྲོ་ཡོད་རེད། སྤོ་ལོ་འདྲ་ཡིན་ནའང་ཕར་ཡོད་སོང་དེ་རེད། ད་དེ་ཡི་དཔང་རྟགས་འདྲ་པོ་དེ་ད་སྤྱིར་བཏང་བོད་ནང་ལོགས་ལ་ད་ལྟ་ཧ་ལས་ཡག་གི་ཡར་རྒྱས་འགྲོ་བསྡད་པ་དང་། ཨ་ནི་དམིགས་བསལ་གྱི་རྒྱལ་བཟང་དགོན་པའི་ནང་ལོགས་ལ་རྡོ་རྗེ་ཤུགས་ལྡན་གྱི་སྐུ་བརྙན་ཐོག་ཚད་མང་པོ་དེ་ལ་བཞག་ཡ། ཨ་ནི་ད་གསོལ་འདེབས་ཅིག་གནང་པ་ཡིན་ན་སྔ་མ་ཡིན་ན་རྡོ་རྗེ་ཤུགས་ལྡན་གྱི་གསོལ་འདེབས་གནང་དུས་མི་གསུམ་གསུམ་གསུམ་དེར་གནང་གི་རེད། ད་ད་ལྟ་30་30་30་ཡང་ན་300་300་300་མ་གཏོགས་དཔེ་དེ་ཟླ་བ་ཡང་ཉི་མ་རྟག་པར་རྡོ་རྗེ་ཤུགས་ལྡན་གསོལ་འདེབས་གནང་བསྡད་པ་ཡིན་ན་ཚར་ཡང་མི་ཡོང་རྒྱུ་དེ་འདྲ་གི་ད་གསོལ་འདེབས་ཞུ་མཁན་རེད། ད་ཧ་ལས་ཡག་གི་དེ་རུ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་འགྲོ་ཐུབ་རེད། ད་དེ་ཚོའི་གི་ད་ག་ནང་བཞིན་གྱི་བྲག་རི་དེ་འདྲ་ལ་རྡོ་རྗེ་ཤུགས་ལྡན་གྱི་སྐུ་བརྙན་དེ་འདྲ་ཕར་བཀོད་ཅིག་བོད་ནང་ལོགས་ལ་ཧ་ལས་ཡག་གི་ད་སྔར་དང་མ་འདྲ་བ་ཨ་ནི་ཡར་རྒྱས། ད་ག་ནང་བཞིན་གྱི་རྟེན་མཁར་ཅིག་བཞག་ཡིན་འགྲོ་བ། བླ་རྡོ་སུ་གཅིག་བཙུགས་ཡོད་དོ་སྤང་ཟེར་དེ་ནི་ཨ་ནི་རྟེན་མཁར་ཟེར་མཁན་འདི་ཚོ་ག་ས་ག་ལ་མེད་ས་མི་འདུག་འོ་ད་དེ་ཚོ་བྲིས་ཏེ་ཡ་རྗེས་ལ་ཡ་ཕར་ཕུལ་ཆོག་པ་ཅིག་ཉེ་རེ་ཞུ་ཆོག་ད་ད་ག་ནང་བཞིན་གྱི་ད་རྡོ་རྗེ་ཤུགས་ལྡན་གྱི་ས་ལ་མར་བརྡབ་ཅིག་རྟེན་རྙིང་ཡོངས་རྫོགས་དེ་ཨ་ནི་ད་ཅིག་ལང་ཡ་མེད་པ་བཟོ་ཡ་ཡིན་ན་འདྲ། གང་ལྟར་ཡ་རྩ་མེད་བཏང་ཡ་འཆར་གཞི་སྒྲིག་རེད། དེ་ཡིན་ན་ཡང་བཏང་མ་ཐུབ་པ་དེ་གསལ་པོ་རེད། གནད་དོན་དེ་ལ་བརྟེན་གྱི་ཨ་ནི་ཏཱ་ལའི་བླ་མ་ཁོ་རང་གི་ཨ་ནི་མཚན་སྙན་གྲགས་ཡིན་ན་འདྲ། ཅིག་གི་དམ་པའི་ཆོས་ལ་བཤད་པ་ཡིན་ན་ཅིག་གི་ད་ཐུགས་རྗེ་བྱིན་རླབས་ཡིན་ན་འདྲ། དེ་འདྲའི་ཐོག་ལ་ཡང་ག་ཚོད་ཅིག་གནོད་ཡོད་རེད། མི་ལ་གཞན་ལ་གནོད་པ་སྐྱེལ་ན་སོ་སོ་ལ་གནོད་ཀྱི་ཡོད་པ་དེ་སངས་རྒྱས་ཀྱིས་གསུངས་རོགས། དེ་བྱེད་དུས་རྡོ་རྗེ་ཤུགས་ལྡན་རྟེན་རྙིང་ལ་སྡུག་པོ་བཏང་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཡ། ཨ་ནི་དགེ་འདུན་དབྱེན་དཀྲུག་དེ་ཡ་དེ་ཚོ་བརྟེན་ཅིག་ཨ་ནི་ཁོང་རང་གི་མཛད་འཕྲིན་ལ་ཏཱ་ལའི་བླ་མའི་ཁོང་རང་གི་མཛད་འཕྲིན་ལ་ག་ཚོད་ཅིག་གནོད་ཡོད་རེད། དེ་ཡིན་ག་རེ་ཤོད་དམ་པའི་ཆོས་ནི་ཚོགས་གཙོ། དེ་ཁོ་རང་ལ་ད་ཡ་དྲ་རྒྱ་གི་ཐོག་ནས་བཤད་དེ་ཉིན་མང་པོ་འདུག་ཅེས་བྱས་ནས་ཀི་ཀ་ཡི་ཚོ་ལས་འཛིན་མང་པོ་ཡོད་ར། ཕལ་ཆེར་ཁོང་ཚོ་གོ་ཡོད་འདུག་ཁག་པོ་རེད། དེ་འདྲའི་སྡེ་ཚན་གྱིས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་ཁ་ནས་བཤད། དེ་ནས་ད་སོ་སོའི་ཤུགས་ལྡན་དེ་ཚོ་སོ་སོའི་ཨ་མ་བྱས་མ་མྱོང་དུ་ཡོད་ཀྱི་མ་རེད། སོ་སོའི་ཨ་མ་ལ་ད་སྲོག་འཛིན་གྱི་འབྲེལ་བ་བྱས་དེ་འདྲའི་བྱས་བྱས་ཡ་དེ་ལ་དེ་ནས་ད་གྲྭ་པ་དགེ་སློང་གི་དེ་ནས་སྡོམ་པ་བསྡད་ཡོད་ན་མེད་ན། བསྡད་ཀྱི་རེད་པས། འདི་ཤེས་ཀྱི་རེད་པས་ཟེར་མཁན་མང་པོ་འདུག་ཨ་མདོ་ཡིན་དངོས་ཡོད་གནས་ཚུལ་རེད། ཚ་གམ་ཆེ། མང་པོ་འདུག་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་དེ་ནས་ཁ་ནས་བཤད་ཡ་དེ་མོ་ཅིག་བཤད། སེམས་ཅན་ཅི་ཡོད་བློས་གཏོང་ན་དེ་ནས་ཅིག་ཁ་ནས་ཚ་ཆོག་ཟེར་བའི་སྡོམ་པ་དང་འགལ་འགྲོ་ཟེར་ནས་ཅིག་བཤད་པ་འདུག་བ། དེ་ནས་ཞོ་དེ་དེ་ནས་ད་འབུ་མ་རེད་བ། སེམས་ཅན་དུད་འགྲོ་མ་རེད་བ། འབུ་ཡིན་ན་སེམས་ཅན། བྱ་མ་རེད་བ། རྩི་ལྗང་ཁོ་ཚད་མ་རེད་བ། བོད་མི་རིགས་རེད། སྐྱིད་སྡུག་ཅིག་གནས་སྟངས་ཅིག་ཆོས་ལུགས་ཅིག་ཁོ་དེ་འདྲའི་གི་ནང་ལོགས་ལ་དེ་ནི་ད་ཟང་ཟིང་གི་འབྲེལ་བ་བྱེད་ཆོག་ཕར་འབྲེལ་བ་བྱེད་ཆོག་གི་མི་ཚུར་འབྲེལ་བ་བྱེད་ཆོག་གི་མི་ཟེར་སྣ་གཅིག་བྱེད་ཐོག་ཐོག་བྱེད་སྐུ་གསུང་ཐུགས་རྟེན་གྱི་འོག་ལ་མགོ་སྒུར་བྱེད་དེ་འདྲ་བྱེད་དུས། ད་དངོས་གནས་དྲན་མཁན་དེ་ཚོ་ལ་ཁག་ཡོད་མ་རེད་བ། དྲན་གི་རེད་བ། ང་ཚོ་འདྲ་ཡིན་ན་ཁོ་དྲན་གི་འདུག་དེ་འདྲ་ཡིན་དུས་དེ་དངོས་ཡོད་གནས་ཚུལ་རེད། དངོས་གནས་ནས་དེ་ལྟར་ཁོ་དཔོན་པོའི་ཁ་དེ་གྲུ་གའི་ནང་གི་ཆུ་ཐོན་ཟེར་ད་ཅིག་ད་ལ་མ་ཁོ་རང་དབང་ཡོད་ཚ་ཐིག་ལ་ཁ་དེ་རེད་མ་གཏོགས་ཟེར་གི་འདུག་གཞན་མིན་དེ་བྱས་ན་ཁྱོད་དགེ་སློང་མ་རེད་ཁྱོད་གྲྭ་པ་མ་རེད་ཟེར་ན་ཟེར་ཆོག་ཡ་ཁྱད་འདུག་དེ་དངོས་ཡོད་གནས་ཚུལ་དུ་ཆགས་ཡོད། དེ་འདྲ་ཡིན་དུས་དེ་ནི་ད་ཁོ་རང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཀྱི་མགོ་འདི་ཉིད་ད་ཧོ་ཐོག་ཐོག་ང་མ་གཏོགས་ཡོད་མ་རེད། ངས་ང་ཡིན་ཟེར་མཁན་ཅིག་གིས་དེ་འདྲ་བྱས་དུས་དེ་ནི་ག་ཚོད་གནོད་ས་རེད། ཁ་ཤས་དོན་དུ་མ་གནས་པ་དེ་གི་ཐོག་ནས་དེ་ནི་ག་ཚོད་ཀྱི་ཞབས་འདྲེན་བཞག་རེད། ད་དེ་དངོས་ཡོད་གནས་ཚུལ་རེད་ཅེས། དེ་ག་ནང་བཞིན་གྱི་དེ་ནི་ཅིག་ད་ཅིག་འཇིག་རྟེན་གྱི་ཐོག་ནས་བལྟས་པས་ན་ད་ཤུགས་ལྡན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཁོ་གཟུགས་མེད་ཀྱི་ལྷ་ཅིག་རེད། ཁོ་ཡོད་རེད་ཟེར་ནས་ཁོ་ཅིག་སེམས་པ་གི་ཐོག་ནས་དད་པ་བྱེད་ས་ཡིད་ཆེས་བྱེད་ས་ཙམ་ཅིག་རེད་མ་གཏོགས་དེ་ཁྲིད་ཀྱི་ཟེར་ནས་ཁྲིད་ཡ་ཅིག་ཡོད་མ་རེད། དེ་ལ་གང་དུ་ལྟར་དེ་ནི་བོད་མི་རིགས་ཀྱི་ནང་ནས་དེ་ནི་མི་མང་ཉམ་ཆུང་དེ་ཚོ་ལ་སྡུག་པོ་དེ་འདྲ་དང་མི་མང་ཉམ་ཆུང་མང་པོ་གི་ཚེ་སྲོག་འཕྲོ་བརླག་བྱས་པ་རེད། དེ་ནས་དེ་ག་ནང་བཞིན་གྱི་ཅིག་དེ་ལ་ཁ་འདྲི་བཏང་དེ་ནས་ཁ་ཅིག་གིས་དེ་ནས་གོ་སྐབས་འཚོལ་བའི་བོད་ནང་ལོགས་ལ་དེ་ནས་ཤུགས་ལྡན་བསྟེན་མཁན་དེ་ཚོ་དོན་མེད་ཀྱི་ཉེས་རྡུང་དང་བཙོན་འཇུག་ག་ཚོད་བྱས་སོང་། དཔེ་མང་བཅུ་ཕྲག་མང་པོ་བྱས་རེད་བ། དེ་འདྲ་ཡིན་དུས་དེ་ནས་བཟའ་ཚང་ཁ་བྲལ་འགྲོ་ཡ། དགོན་པ་དེ་ནས་དམ་ཚིག་མ་ཚང་བ་ཐོ་ཤལ་དུ་འགྲོ་ཡ། ལ་ལ་བར་གྱི་དམ་ཚིག་དེ་ཚོ་འགལ་ཟླ་འགྲོ་ཡ། དེ་ནས་གྲོང་དོན་དང་གྲོང་མི་མ་འཆམ་པ་ཆགས་ཡ། དེ་འདྲའི་གི་རྙོག་དྲ་བཤད་དགོས་ད་བོད་བསྐལ་པ་ས་ཆགས་ནས་བྱུང་མྱོང་མ་རེད་ཟེར་བསྡད་ན་ཟེར་ཆོག་ཡ་ཅིག་རེད། དེ་འདྲའི་ཅིག་བཟོ་ཡི་རེད། ད་དེ་ཁོང་རང་ད་ལྟ་ཡིན་ན་དགུང་ལོ་87་རེད་བ་ད་ལོ། 87་ཡིན་དུས་ད་དགུང་ལོ་ཆེན་པོ་རེད་བ། དེ་ནས་ཁོ་རང་དགོངས་པ་མ་རྫོགས་གོང་ལ་དེ་ཚོ་གཙང་མ་གཙང་སེལ་ཡིན་ཟེར་ཁོ་མི་སྲིད་དུ་སེལ་ཡིན་ན་ནོར་འཁྲུལ་ཡོང་སྲིད་གི་རེད། ལས་ཀ་ཆེན་པོ་བྱེད་དུས་ཁོ་ནོར་འཁྲུལ་ཆེན་པོ་ཡོང་སྲིད་གི་རེད། ཚུར་ལ་ཡིན་ན་ཁོ་སྟོང་པའི་ཡོང་ལ་ད་གིན་ཀྲུང་ཅིན་ཕུ་ཚུ་གིས་གསུངས་པ་ནང་བཞིན་རེད། ཤེར་འཛེར་མེད་དོ་དུ་མ་ནོར་འཁྲུལ་མེད་དོ་ཡོད་མི་སྲིད་ཟེར་རེད། ད་ཀྱི་དེ་འདྲ་ཡིན་དུས་ལས་ཀ་ཆེན་པོ་བྱེད་ནས་འགན་ཆེན་པོ་འཁུར་མཁན་ཅིག་ཡིན་དུས་ཁོ་ནོར་འཁྲུལ་ཡོང་སྲིད་གི་རེད། ཡིན་དུས་ན་དེའི་ནོར་འཁྲུལ་དེ་ཡང་དག་པའི་ཐོག་ནས་ཁོ་ཅིག་ངོས་ལེན་གཙང་མ་ཅིག་བྱེད། དེ་ནས་ཅིག་དེ་ཤོད་དུ་དེ་ནས་ཅིག་གཅིག་གི་སུ་འཕྲོ་ནང་ཡིན་ཅིག་ན་ལྷག་མ་བསྡད་པ། མ་འོངས་པ་ལ་དེའི་སྡིག་པ་གི་ས་བོན་དེ་དེ་ནས་མུ་མཐུད་ནས་འཕེལ་མ་བསྡད་པ་གི་ཐོག་ནས་དེ་ནས་ཚུལ་དེ་བྱས་པས་ན་དངོས་གནས་ད་ཚུལ་དྲག་ཡ་རེད་མ་གཏོགས་སྔ་དྲགས་མི་འདུག་སོ་སོ་གཅིག་ཏུ་འཕྲད་ཡོང་ལོ་ན་ཚ་རེད། གནས་སྟངས་རེད། ག་བ་ལ་བསྡད་རེད། རྡོ་རྗེ་ཤུགས་ལྡན་བཀག་རྩ་མེད་བཏང་ཡག་གི་ཆེད་དུ་ལས་འགུལ་མང་པོ་སྤེལ་བ་དང་ང་ཚོས་གོང་ལ་ཞུས་ཚར་བ་རེད་བ། དེ་ལ་བརྟེན་བྱས་ད་རྡོ་རྗེ་ཤུགས་ལྡན་དེ་རྩ་མེད་བཏང་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཕན་ཡོད། ཁོ་རང་ལ་ག་ཚོད་གནོད་ཡོད་རེད། ད་ནི་ཏོ་རེད། དེ་སྤྱིར་བཏང་བཤད་པ་ཡིན་ན། གནོད་པ་དྲི་བ་རེད། དྲི་བ་དེ་ད་སྤྱིར་བཏང་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། ད་ན་ང་རང་ཚོ་ལ་དཀའ་ངལ་འཕྲད་བསྡད་པ་དང་ཨ་ནི་དེའི་ནང་ནང་བཞིན་གྱི་ཤུགས་ལྡན་མ་བསྟེན་མཁན་ཚོ་ལ་དཀའ་ངལ་འཕྲད་བསྡད་པ་ཡང་ད་སེམས་ཞུམ་ཡོད་རེད་བ། ཆོས་འབྲེལ་བ་གང་ཡང་མེད་པ་ཡིན་ན་ཆང་ས་རྒྱག་གི་ཡིན་ན་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད་བ། དེའི་ཐོག་ནས་ཀྱི་ད་དངོས་གནས་བྱས་པ་ཡིན་པ་ཡིན་ན། དེའི་གི་གཞས་དེ་གི་རྒྱལ་བ་རིན་པོ་ཆེ་ཁོ་རང་གི་སྐུ་སྒེར་དང་ཡང་ན་ཅིག་དཔལ་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ཡོད་པ་ཡིན་པ་ཡིན་ན་ད་གཞན་མ་ཚོ་ང་ཚོ་བྱུང་བསྡད་དུ་རག་ཡོད་པ་ཡིན་པ་ཡིན་ན་ཡང་། ཞེ་དྲག་ཞེ་དྲག་ཚོ་ཟིན་བྲིས་བྱེད་ཡ་ཚོ་བྱེད་ཡ་མ་ཁོ་ཤི་ཚ་ཚང་བཏང་ན་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་གང་ཡང་རེད་ཡོད་མ་རེད། ད་འདི་གི་ག་རེ་བྱས་ཟེར་ན་རང་བཞིན་གནས་མེད་ཟེར་ནས་བཟོས་ཡོད་ད་དེ། ཤུགས་ལྡན་གྱི་གནས་ལུགས་འདི་བཟོ་ནས། རང་བཞིན་གནས་མེད། གནས་མེད་རང་མེད། འོ་དེ་བཟོས་ཡོད་ད། བཟོ་གི་ཡ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་པ་ཡིན་ན། ཤུགས་ལྡན་གྱི་བསྟེན་ཡ་དེ་བཀག་འགོག་བྱེད་པའི་རྒྱུ་མཚན་ལ་བྱས་ནས་འཛམ་གླིང་རྒྱལ་སྤྱིའི་གི་མི་མང་ཚོ་གི་མི་ད་ཆེ་རྒྱལ་རབས་དང་ལོ་རྒྱུས་ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ལ་མཁས་པ་ཚོ་ལ་ཁྲིད་ལ་ནི་ཁོ་གི་ཆེ་མཐོང་ཨ་ཡོད། རྒྱལ་བ་རིན་པོ་ཆེ་དེ་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད། གཉིས་པ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྔན་མ་ཡིན་ན་99.9%དང་ཚེག་དགུ་ལ་ནི་འདུག་གི་རེད་དེ། རྒྱལ་བ་རིན་པོ་ཆེ་ནས་ཡིད་ཆེས་དང་དད་པ་བྱེད་མཁན་ཅིག་རེད། རེད་དེ་ཡིན་ན་ཡང་ཤུགས་ལྡན་གྱི་གནས་ཚུལ་དུ་བཟོས་པའི་རྒྱུ་མཚན་དུ་བྱས་ནས་40%ཐམ་པ་ད་དེ་ངས་ལབ་མེད་ན་40%ཐམ་པ་ཅིག་རྒྱལ་བ་རིན་པོ་ཆེ་དང་ཡིད་ཆེས་བརླག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་བརླག་ཡོད་རེད། དེ་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད། ཨ་ནི་རྒྱུ་མཚན་གསུམ་པ་ཅིག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ཅིག་ཕ་གི་ཤུགས་ལྡན་དང་འབྲེལ་བ་གང་ཡང་མེད་པ་ཡིན་པ་ཡིན་ན་ཡང་ རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་ཞེ་སྡང་ཨ་ནི་འདི་ཚོ་རང་ལ་བཤད་ཡ་དེ་ལ་ཨ་ནི་མི་གང་གང་གིས་དེ་གི་ཕྱི་སོང་དཀར་པོ་བྱས་ནས་མཛུབ་བཙུགས་དུས་ཙམ་ལ་ད་ད་ག་རང་རེད་བསམ་པ་ཅིག་མ་ཤོར་བ་ཅིག་ཞིབ་འཇུག་བྱས་ནས་གི་གནས་སྟངས་མང་པོ་ཅིག་ད་ཁོང་གིས་བཤད་ཡ་དེ་ག་རེ་ཡིན་ནམ་བསམ་བསམ་ནང་དྲན་བསྡད་ཡ་གི་མི་མང་པོ་ཅིག་རྣམ་རྟོག་གི་འཁྲུལ་བསྡད་པའི་གནས་སྟངས་མང་པོ་ཅིག་བཟོས་ཡོད། དེ་ཧ་ལས་པའི་རྒྱལ་བ་རིན་པོ་ཆེ་ཁོ་རང་ལ་གྱོང་གུད་ཅིག་ཆེན་པོ་ཅིག་ཕོག་ཡོད། གང་ལྟར་ཀྱང་འདི་མདོར་བསྡུས་སུ་བསྡུས་པ་ཡིན་པ་ཡིན་ན། འདི་གི་གནས་ཚུལ་ནི་འགོ་བཙུགས་ཡོད། རྒྱལ་བ་རིན་པོ་ཆེ་གི་གྱོང་རག་བཞག་པ་ཅིག་མ་གཏོགས་ཅིག་གི་ཁེ་བཟང་རག་བཞག་པ་ཞིག་ཏུ་གཏན་ནས་བསྟན་ཡ་ཡོད་མ་རེད། དེའི་ནང་ལོགས་ལ་གི་བོད་ཀྱི་རྩ་དོན་དང་མི་རིགས་ཀྱི་ལ་རྒྱ་དང་གཅིག་ཐོག་ནས་གང་ཡང་བཤད་ཡ་ཡོད་མ་རེད། དེ་ཕན་ཐོགས་པ་ཅིག་གང་ཡང་བྱུང་ཡོད་མ་རེད། དེའི་ནང་ལོགས་ལ་ང་ཚོ་ད་ལྟ་དྲང་པོ་བྱས་ནས་བཤད་པ་ཡིན་ན་ང་ཚོ་ཆོས་ལྡན་དད་ལྡན་པ་ཚོ་གི་ཧ་ཅང་གི་ཁེ་བཟང་རག་ཡོད་རེད་བསམ་གྱི་འདུག་དྲང་པོ་བཤད་པ་ཡིན་ན་སྡུག་དཀའ་ལས་དང་མང་པོ་ཅིག་བརྒྱབ་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་རྩ་དོན་གྱི་ཐོག་ནས་ང་ཚོ་ཧ་ཅང་གི་ཁེ་བཟང་རག་ཡོད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་གི་ཁ་ཚ་ད་རེས་ཤུགས་ལྡན་ཟེར་དུས་ཙམ་རྡོ་རྗེ་ཤུགས་ལྡན་ཟེར་ན་ལ་ཕལ་ཆེར་མི་གང་ག་གི་མི་ཚེ་ལྷག་ཆ་གང་ག་གི་ཧ་གོ་འགྲོ་གི་འདྲ་བ་ཅིག་བཟོ་བཞག་ཡོད། བོད་པ་ཅིག་ཡིན་ན་སྤུ་གུ་ཆུང་ཆུང་གང་ག་རྡོ་རྗེ་ཤུགས་ལྡན་ཡིན་ན་གང་ག་ཧ་གོ་འགྲོ་ཡ་ཅིག་བཟོ་བཞག་ཡོད། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན། སྔ་མོ་གི་སྐུ་འདྲ་རྒྱག་ཡོད་པ་དེ་དང་ཁྲི་མོ་ཡོད་ཡོད་བཟོ་བཞག་ཡོད། པར་རི་དེ་ཚོ་དང་ལ་པར་ངུ་ངུ་གི་འདུག་པ་ཞིག་བཞག་ཡོད། ཨ་ནི་རས་དེ་ཚོ་དང་ལ་པར་རི་རི་ཁར་ཁྱེར་ཏེ་ད་ཅིག་བལྟ་བཞག་ཡོད། སྔ་མོ་དེ་འདྲ་བྱེད་ཀྱི་མེད་པ། དེ་དང་འདྲ་བྱེད་པའི་རྒྱུ་མཚན་དེ་གང་ལ་གཉའ་གནོན་ཡོད་པ་དེའི་ཚིག་ཏུ་དེ་ལ་གྱེན་ལངས་ཡོད་ཟེར་གྱི་ཡོད་རེད་པ། དེ་དངོས་གནས་དྲང་གནས་ཀྱི་དེ་འདྲ་བྱས་ཡོད། དེ་སོང་ཙང་འདི་གི་རྒྱལ་བ་རིན་པོ་ཆེ་ལ་ཧ་ཅང་གི་གྱོང་གུད་ཆེན་པོ་རག་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་ཨ་ནི་རྡ་རམ་ས་སྒྲིག་འཛུགས་ལ་ཡང་ཧ་ཅང་གི་ཆབ་སྲིད་ཀྱི་ཁོར་ཡུག་བསྐྲུན་ས་མ་རག་ཅེས་གང་ལྟར་གཅིག་སྒྲིལ་གྱི་རྣམ་པ་མ་ཡོང་བ་སོང་ཙང་འདི་ཚོའི་ཐོག་ནས་གྱོང་གུད་ཅིག་མ་གཏོགས་ཅིག་ཁེ་བཟང་སྤུ་ཙམ་རག་ཡོད་མ་རེད་ཟེར་ང་ཚོ་དེ་རེད་འདུག་ལགས་སོ། ད་འདི་ནི་སྤྱིར་བཏང་རྡོ་རྗེ་ཤུགས་ལྡན་གླིང་གཉིས་འདི་བོད་ནང་ལོགས་ལ་ཆོས་དད་རང་མོས་ཡང་དག་པ་ཡོད་པ་དང་། ད་ག་ནང་བཞིན་གྱི་དེ་གི་སྲུང་སྐྱོབ་ལ་བརྟེན་བྱས་ག་ས་ག་ལ་ད་བྲག་ལ་བརྐོས་ན་འདྲ། སྐུ་འདྲ་ཆེན་པོ་བཞེངས་པ་ཡིན་ན་འདྲ། གསོལ་འདེབས་མང་པོ་གནང་བ་ཡིན་ན་ཆ་ཚང་དེ་ད་ཡུལ་ལུགས་ཚད་ལྡན་གྱི་ཡར་རྒྱས་ཞེ་པོ་ཅིག་འགྲོ་རྒྱུ་རེད། ད་དེ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་སྤོ་ལོ་ས་ལ་བརྒྱབ་ནས་གནམ་འཕར་བ་ནང་བཞིན་ཟེར་ཟེར་དེ་དེ་རེད། ཨ་ནི་དམིགས་བསལ་གྱི་ད་ལོ་ངས་མཐོང་ཡ་ལ་དབུས་གཙང་ངོས་ལ་ཡ་རྡོ་རྗེ་ཤུགས་ལྡན་གྱི་ཐང་ཀ་དང་སྐུ་འདྲ་གདན་འདྲེན་ཞུས་ཀྱི། ཨ་ནི་གཅིག་ཁྲོམ་ལ་ཡ་ཁྲོམ་སྐོར་དེ་ལ་ཕེབས་ཡ། དེ་གཅིག་ཁོ་རང་ཚོ་གི་ཡ་གཅིག་ད་བྱ་བ་ལམ་འགྲོ་དང་དེ་ནས་གཅིག་ཡག་པོ་ཡོང་ཡ་གི། དེ་ནས་དཔེ་མཚོན་གྱི་ཆེད་དུ། དཔེ་མཚོན་གྱི་ཆེད་དུ། རྟེན་འབྲེལ་གྱི་ཆེད་དུ་ལབ་ར། དེ་འདྲའི་ལུགས་སྲོལ་ཅིག་འདུག་ལོ་སྲོལ་ཅིག་དང་ལོ་རྟག་པ་རེད། ལོ་རྟག་པ་འགྲོ་གི་ཡོད་རེད། དེ་དབུས་གཙང་ངོས་ཀྱི་ལུགས་སྲོལ་ཅིག་རེད་ཤག་ད་ཨ་མདོ་ངོས་འདྲ་ཞིག་ཆ་བཞག་པ་ཡིན་ན་ད་སྔ་མ་ང་ཚོ་ཅིག་འབྲེལ་བ་ས་ཅིག་ཡོད་མ་རེད། འདུག་ཅིག་དེ་མ་ཡོང་སྔོན་ལ། ད་ག་བར་བྱས་ནས་ད་ལྟ་ཡང་ང་ཚོ་ཤུགས་ལྡན་མཐུན་ཚོགས་པའི་ཁྲོད་ནང་ལོགས་ལ་ད་ལྟ་ཨ་མདོ་མདོ་སྨད་ངོས་ནས་ཡང་རྡོ་རྗེ་ཤུགས་ལྡན་གྱི་ཚོགས་པ་གི་ཚོགས་གཙོ་དང་ད་ག་ནང་བཞིན་གྱི་ཨ་ནི་ལས་བྱེད་མང་པོ་བྱས། ཁོང་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་དེ་ཚོ་གནང་ནས་ཧ་ལས་ཡ་རྒྱ་ཆེན་པོ་རེད་པ། ཨ་མདོ་མ་རྒྱ་ཆེན་པོ་ཞེ་པོ་རེད་དོ། རྡོ་རྗེ་ཤུགས་ལྡན་གྱི་ཚོགས་པ་གི་དེ་ནས་ད་ཅིག་ག་རེ་ཟེར་དགོས་རེད། བརྟན་ལྷིང་ག་དེ་ཚོ་ཡང་བི་ཌི་ཡོ་ད་ལྟ་ཡང་བརྙན་ཐུང་ནང་བསྟན་ཡོང་དུས་དཔེ་མི་སྲིད་ཡག་པོ་འདུག་བ། ད་དེ་ཚོ་བྲིས་ཏེ་ཡང་ཞིབ་ཕྲ་ང་ཚོ་བི་ཌི་ཡོ་ནང་ནས་ཕུལ་ཆོག་པ་ཅིག་བྱས་རེད་བ། ད་ད་ག་ནང་བཞིན་གྱི་ད་ཏཱ་ལའི་བླ་མ་ལ་གྱོང་རག་ཡོད་རེད། ཅིག་ཨ་ནི་བོད་མི་མང་མང་པོ་ཅིག་གི་བརྒྱ་ཆ་40་ཙམ་ཅིག་གི་དེ་ནི་དད་པ་བརླག་པ་དང་ཡིད་ཆེས་བརླག་པ། ཨ་ནི་དད་པ་དང་ཡིད་ཆེས་བརླག་པ་མ་ཚད་མང་པོ་ཅིག་ཧ་ལས་ཡག་ཁོང་ཁྲོ་ཟ། བོད་མི་རིགས་གཅིག་ལ་ཡང་ཨ་ནི་ཅིག་རྙོག་དྲ་བཟོ་མཁན་དེ་ཁོ་རེད་ཤག་དེ་གི་དྲ་སྒམ་དང་བརྙན་ཐུང་དེ་འདྲ་ཅིག་ཁ་ཤས་ཅིག་ཕུལ་ཡ་ཡོད། ཁ་ཤས་ཅིག་དེ་ག་ལ་ཤག་ཧ་ལས་ཡག་གི་ད་རེས་ཡ་བོད་མི་རིགས་ནང་ལོགས་ལ་དམངས་གཙོ་གི་ཐོབ་ཐང་རྩོད་ལེན་བྱེད་བཞིན་པ་དང་དམངས་གཙོ་ཟེར་མཁན་གྱི་གོ་རྟོགས་སྤེལ་མཁན་དེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཚོ་བཀའ་དྲིན་ཡིན། ཧ་ལས་ཡག་གི་བཀའ་དྲིན་ཆེན་པོ་ཡིན་ཟེར་མཁན་དེ་འདྲ་གི་དྲ་སྒམ་དང་བརྙན་ཐུང་དང་ད་ལྟ་བ་ཡ་ང་ཚོ་ཡ་སྐད་འཕྲིན་ཚོགས་པ་ཁག་ལ་བཤད་དེ་ཀྱང་དེ་ཚོ་ཞིག་ལ་ཡ་འདི་ནང་ལོགས་ལ་ཕུལ་ཆོག་ཅིག་རེད་རོ། ད་དེ་ནི་གཞན་དག་ཞུ་དུམ་དེ་ངས་སྐད་ཆ་ཁ་ཤས་ཅིག་བཤད་ན། ད་ལྟ་བོད་པ་ཁག་ཅིག་གིས་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ཅིག་དཀའ་ངལ་གང་མེད་པའི་བཟོ་འདྲ་ཅིག་ལ་རེད། ནི་ཤུགས་ལྡན་དེ་རྩ་ཆེན་པོ་ཅན་དེ་ལ་ཤི་རྒྱུ་རོ་ཐང་འདྲ་ཅིག་ཅན་དེ་ཅིག་རེད་མ་གཏོགས་ཟེར་ནས་ནི་དེ་ནི་ལུས་སེམས་གཉིས་ལ་དཀའ་ངལ་གང་མེད་པའི་བཟོ་འདྲ་དེ་འདྲ་བཤད་མཁན་ཁ་ཤས་ཅིག་འདུག་བ། དེ་ཁོང་ཚོ་ཆེད་དུ་གསོད་འདུག་བཤད་གི་ཡོད་ན་འདྲ་འདུག་ཧ་མ་གོ་བ་ཡིན་ན་འདྲ་འདུག་དེ་དེ་འདྲ་མ་རེད་ཟེར་ནས་དེ་གསལ་བཤད་ཆུང་ཆུང་ཅིག་བྱེད་དགོས་དྲན་པས། རྡོ་རྗེ་ཤུགས་ལྡན་བསྟེན་ཚུལ་བྱེད་ཡ་དེ་རྡོ་རྗེ་ཤུགས་ལྡན་དང་སུ་ཡིན་ན་དད་པ་བྱེད་ས་རྩ་ཆེན་པོ་བྱེད་དགོས་རེད། སུ་ཡིན་ན་ཁོ་བྱེད་ཆོག་གི་རེད། བྱེད་དགོས་གི་རེད། དེ་ང་ཚོ་འདིའི་དེ་ནས་བཀག་སྡོམ་བྱེད་ཡ་དབྱེ་འབྱེད་བྱེད་ཡ་དེ་ང་ཚོ་འགྲོ་བ་མིའི་ཐོབ་ཐང་ ཆོས་ལུགས་དད་པ་རང་མོས། དེ་ནས་སྤྱི་ཚོགས་དབྱེ་འབྱེད། དོན་དག་རྒྱུ་མཚན་དེ་གསུམ་གྱི་ཐོག་ལ་ད་འགལ་ཟླ་ཆེན་པོ་ཅིག་བརྡབ་གསིག་ཆེན་པོ་ཅིག་འགྲོ་གི་ཡོད་པ་སོང་ཙང་། དེ་ནས་དེ་དུ་རེ་བྱས་ན་ང་ཚོ་བོད་པ་ཡིན། བོད་པའི་སྤྱི་ཚོགས་ནང་ལ་བསྡད་མཁན་ཡིན། དབྱེ་འབྱེད་དེ་བོད་པའི་སྤྱི་ཚོགས་ནང་ལ་དབྱེ་འབྱེད་བྱེད་ཡ་དེ་འགྲིག་གི་མི་འདུག་ང་ཚོ་ཆོས་ལུགས་པ་ཡིན། དད་མོས་རང་དབང་དེ་དགོས་ཀྱི་འདུག་ང་ཚོ་མི་ཡིན་མིན་ཐོབ་ཐང་དེ་དགོས་ཀྱི་འདུག་དེ་གསུམ་མེད་ན། དེ་ནས་ཀྱི་སྤྱི་ཚོགས་ཁོར་ཡུག་ག་འདྲ་ཅིག་གི་ནང་བསྡད་པས་ན་དེ་ནས་ཀྱི་མི་ལ་རྣམ་ཤེས་མེད་པའི་བཟོ་འདྲ་ཅིག་དང་། ད་སྙིང་མེད་པའི་བཟོ་འདྲ་ཅིག་དེ་ནི་སྟོང་པ་ཅིག་འདྲ་པོ་ཆགས་འདུག་པ། རང་དབང་གང་ཡང་མེད་པ། དེ་འདྲ་ཡིན་དུས་དེ་རང་དབང་ཟེར་ཡ་དེ་ཧ་ཅང་གི་རྒྱལ་སྤྱི་གི་ནང་ནས་བསྟན་པ་བྱས་ན་རང་དབང་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་བཤད་ཡོད། སྔོན་མ་ང་ཚོ་དེ་འདྲ་ཞེ་དྲག་ཤེས་ཀྱི་ཡོད། ད་ལྟ་ད་སོ་སོའི་ཐོག་དཀའ་ངལ་ཐུག་འཕྲད་ཡོང་དུས་རང་དབང་ཟེར་ཡ་དེ་མེད་པས་ན་མི་ལུས་རླུང་དུ་མ་ལོག་པའི་ཁྱད་པར་ཞེ་དྲག་མེད་པའི་བཟོ་འདྲ་དུ་ཆགས་ཡོད། དེ་ཡིན་དུས་དེ་ནི་ང་ཚོ་གི་རང་དབང་གི་ཐོག་དམངས་གཙོ་ཡང་དག་པ་ཡིན། དེ་ནས་དབྱེ་འབྱེད་མེད་པའི་དབྱེ་འབྱེད་ཀྱི་ལམ་ལུགས་དེ་དགོས་ཡ། དད་མོས་ཀྱི་རང་དབང་ཆ་ཚང་པོ་ཡོང་ཡ། དེ་ནས་དེ་འདྲའི་གི་ཆེད་དུ་ལ་ང་ཚོ་གི་དཀའ་ལས་རྒྱག་ཏིག་ཏིག་ཏིག་ང་ཚོ་དེ་རེད་པ། དེ་ཡིན་དུས་དེ་འདྲ་བྱས་ན་དཀའ་ལས་རྒྱག་ཡོད་རེད། དེ་བྱས་ན་ད་ལྟ་སི་ན་ལགས་གསུངས་པ་ནང་བཞིན་རེད། དྲ་རྒྱ་དང་དྲ་ལམ་ཁག་ཐོག་པ་ནས་དངོས་གནས་ཀྱི་དམངས་གཙོ་དགོས་ཟེར་ནས་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ས་ཆ་བཤད་ཕོད་ཡག་གི་དེ་ནས་ཀྱི་ཁ་སྒོ་འདྲ་པ་སོགས་མཚན་སྙན་དེ་ཁྱེད་རང་ཚོ་ཡིན་ཐུགས་ཆེ་ཟེར་ནས་དེ་འདྲ་མང་པོ་འདུག་པ། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་ལ་ཅིག་ལས་སླ་པོ་ཅིག་མ་རེད། དེ་འདྲ་བྱས་ནས་ཅིག་དང་པོ་ད་དང་པོ་དེ་ཆ་བཞག་པས་ན་དངོས་གནས་ཀྱི་བོད་མི་མང་གིས་ཁོ་རང་ཚོ་ཟེར་གི་ཡོད་རེད། ལྟ་བའི་མེ་ཁུག་པའི་གཉེན་འདྲ་ཅིག་ཡིན་ཟེར་ནས་བཤད་གི་འདུག་དེ་ནང་གི་བཙུགས་གི་ཡོད་རེད་པ། དེ་འདྲའི་གི་ནང་ནས་ང་ཚོ་ཀྱི་ཐད་ཀར་ལོག་དགོས་ན་དཀའ་ངལ་མང་པོ་ཅིག་འཕྲད་སོང་བ། མི་གཅིག་ཚུགས་བསམ་གྱི་ཐོག་ནས། དེ་རེད་འོང་དེ་དེ་རེད། ཡིན་ན་དེ་ང་ཚོས་བློས་གཏོང་བྱས་ན་བོད་མི་རིགས་ཀྱི་དམངས་གཙོ་ཡང་དག་པ་ཅིག་དང་མ་འོངས་པར་དེ་འདྲའི་ཅིག་གི་དེ་ནས་ཀྱི་མི་ཚོགས་ཅིག་གི་བྲན་གཡོག་ཏུ་མ་ཆགས་པ། མི་སྤྱོད་དབང་སྒྱུར་གྱི་ལམ་ལུགས་ཀྱི་ལམ་ཁ་ལ་དེ་ནས་མགོ་འཁོར་མ་བདེ་བ་ཅིག་གིས་གཉིད་སད་རོགས་བྱས་ན་བསམ་ན་ང་ཚོ་གི་མི་ཡང་དེ་འདྲའི་ཅིག་འཁོད་ཡོད་རེད། དེ་འཁོད་པ་ནང་བཞིན་ཅིག་གི་ག་ལ་ག་ཚོད་དེ་འདྲའི་ཐོན་ཡོད་དེ་དགའ་པོ་ཆོག་ཟེར་ཡ་དེ་རེད། དེ་ད་ལྟ་ད་རེས་སུ་ན་ལགས་ཀྱིས་གསུངས་པ་ནང་བཞིན་རེད། སུ་ན་ལགས་ཕུན་ཚོགས་ཀྱིས་ཀུན་ལེགས་ལགས་ཀྱི་སྐོར་དེ་ཅིག་སྤེན་པ་ཚེ་རིང་མི་ནས་སྐོར་སྐྱོད་འགྲོ་བའི་སྐབས་མཚམས་ལ་སྔོན་མ་གི་དགོན་པ་ཅིག་གི་ནང་ནས་དེ་ནས་དེ་སྐོར་སྐྱོད་དེ་ནས་འགྲེལ་བཤད་རྒྱག་གི་འདུག་པ། འདི་དེ་ནས་མགུར་རྡོ་རྗེ་གྲོ་ལོད་རེད། དེའི་དེ་ནས་ད་ང་ཚོ་མི་འདྲ་ཕལ་སྐད་ལ་རྒྱབ་པས་ན་རྐང་པ་བ་མནན་བསྡད་ཡ་དེ་དོལ་རྒྱལ་རེད། དེ་མནན་བསྡད་ཡོད་རེད། དེ་ནས་དེ་དེ་ནས་བཟོ་དགོས་རེད་ཟེར་ནས་དེའི་འགྲོ་སོང་ཡོང་ད་པ་འགྲོ་སོང་ཡོང་ཚུལ་གཏོང་མཁན་བཀོད་སྒྲིག་བྱེད་མཁན་ཚང་མ་ཀུན་དགའ་ཡིན་ཚང་བྱས་པ་རེད། དེ་ཡིན་དུས་དེ་ནས་བོད་ཀྱི་བསྟན་སྲིད་གཉིས་ཀྱི་ཐོག་ནས་ཚང་མའི་དོན་དག་རེད་ཟེར། རྩ་ཆེན་པོ་ཞེ་པོ་རེད་ཟེར་ནས་དེ་འདྲ་གསུངས་སོང་། རྩ་ཆེན་པོ་རེད་ཟེར་ནས་ད་སྤེན་པ་ཚེ་རིང་དེ་འདྲ་ངོ་སྤྲོད་བྱེད་ཀྱི་འདུག་རེད། དེ་ངོ་སྤྲོད་བྱེད་ཡ་དེ་ང་ཡག་པོ་བྱུང་རེད་དྲན་གི་ཡོད། ང་ཚོ་འདྲ་ཅིག་ཆ་བཞག་པ་ཡིན་ན་ད་ཅིག་ཁོ་བཤད་ཚོད་ལ་ཅིག་སྔོན་མ་གི་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཐམས་ཅད་ལ་སྡོམ་པ་ཡོད་པའི་བཟོ་འདྲ་ཅིག་བཤད་གི་ཡོད་རེད། ང་ཚོའི་ཤུགས་ལྡན་བསྟེན་མཁན་གྱི་སྔོན་མ་ལ་ཅིག་ཏོག་ཙམ་ཕྲག་དོག་ཡོད་པའི་བཟོ་འདྲ་ཅིག་བཤད་གི་ཡོད་རེད་པ། དེ་ཁོ་དེ་ཁོ་རང་དཀྲུག་ཤིང་བྱས་ཀྱང་ད་ལོ་རྒྱུས་ཀྱི་དོན་དེ་འདྲ་རེ་བཤད་གི་འདུག་པ། མིན་པ་ང་ཚོ་གི་ངོས་ནས་ཡིན་ན་ང་རང་ཚོ་ད་ཅིག་བདེན་པ་ར་སྤྲོད་བྱེད་མཁན་གྱི་ངོས་ནས་ཡིན་ན་བོད་མི་སུ་གཅིག་ལ་རེད་རེད། ཕན་གང་ཐུབ་བྱེད་དགོས་འདུག་ཕན་སྐད་ཆ་དྲིས་ན་ཕན་ཚུན་གྱི་ཁྱོད་གནོད་ག་རེ་བྱས་སོང་ཟེར་བས་ན་གནོད་ཅིག་གི་འདུག་ད་ཅི་བཤད་རེད་རེད། ཀྱི་ཕན་ཐོགས་ག་རེ་བྱས་སོང་རོགས་པ་ག་རེ་བྱས་སོང་ཟེར་བས་ན་བཤད་རྒྱུ་མང་པོ་ཡོད་རེད། སུ་ན་ན་ཚོ་ཆགས་ཡོད་ན་དེ་ག་རེད། དྲིན་ལན་ལ་ཆགས་ཡོད་ན་དེ་ག་རེད། དེ་ཚོ་འདི་གི་དེ་འདྲ་ད་ང་ཚོ་ཚང་མ་དེ་ག་རེད། དེ་འདྲ་ཡིན་དུས་ཧ་ལས་པའི་ཕན་ཐོགས་བྱས་ཡོད་དོ་ཅེས་དང་དེ་འདྲའི་རེད་མ་གཏོགས་ཟེར་དེ་ནི་མི་གཅིག་ལ་གནོད་སྐྱེལ་ཟེར་ཡ་ཅིག་ཡོད་མ་རེད། དེ་ང་ཚོས་ཀྱི་གཅིག་སུ་འདྲ་ནི་ཀུན་སློང་ཡོད་མ་རེད། དེ་འདྲའི་གི་ཡོད་མ་རེད། ཡིན་ན་ཡང་དེ་ནི་ཅིག་ད་ལྟ་ཏཱ་ལའི་བླ་མ་གི་དེ་འདྲའི་མི་ཚེ་གང་འགྲོ་སོང་དེ་འདྲའི་གཏོང་བསྟན་སྲིད་ཀྱི་ཆེད་དུ་ཡིན་ཟེར་དེ་རྙིང་མའི་དགོན་པ་ནང་མི་ཚེ་གང་མགུར་གྱི་ཞྭ་སྣོན་བྱས་ནས་རྡོ་རྗེ་གྲོ་ལོད་ཀྱི་ཞྭ་སྣོན་བྱས་ནས་རྡོ་རྗེ་ཤུགས་ལྡན་མནན་ཡོད་ཡ་དེ་ད་ག་འདིར་མི་ཡོད་ག། རྙིང་མ་དེ་དགེ་ལུགས་པ་ལ་དཀྲུག་ཤིང་རེད། དེ་ཁ་ཚོན་མི་ན་དཀོན་གཉེར་དེ་གི་དེ་ཤེས་ཡོང་དུས་དེ་རྙིང་མ་མང་པོ་ཞིག་ཁོ་གཉིད་སད་ཡོད་རེད། གོ་བརྡ་ཐོབ་ཡོད་རེད། ང་ཚོ་ཡིན་ན་དེ་གོ་བརྡ་ཐོབ་སོང་། ད་དེ་རྙིང་མ་རེད་མི་འདུག་བ། དེ་ནི་བཀག་གཏོང་དེ་ག་རུ་བྱེད་ཀྱི་འདུག་བ། ཁོ་གིས་ཚང་དེ་འདྲ་བྱས་ཤག་ལ་དེ་ཁོ་ནང་ནས་ཆགས་ཡོད་རེད་ད། ཉི་མ་དེ་དེ་གི་དེ་ས་ལ་འདྲ་ཡོད་སོང་བ། ཆགས་ཡོད། ཉི་མ་10་11་ཟེར་ཁོ་གི་ཀུ་ཤུ་དེ་གི་ད་ལོ་དམིགས་བསལ་གྱི་སྒྲ་ཡིན་ལ་སོང་ཨ། ཨོ་དེ་ལྟར་ལ་སོང་། ཨོ་དེ་ཀྱི། སྤྱིར་བཏང་གི་ང་ད་ལྟ་སྔ་མོ་མི་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཨ་ནི་ཁྱོད་ཚོས་ག་རེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ན་རྐྱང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 ་བྱེད་ཀྱི་འདུག་རྐྱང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 ་བྱེད་ཀྱི་འདུག་ག་རེ་རེད། ཁྱོད་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཞེས་ཡན་ཏན་ཅིག་མཐོང་གི་འདུག་ཟེར་ན་དེ་འདྲ་ལབ་ཀྱི་འདུག་གོ་ང་ལ། ད་དངོས་གནས་དྲང་པོ་བཤད་པ་ཡིན་ན་ང་ཚོ་རྩ་དོན་གཅིག་གི་ཐོག་ནས་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། ད་ལྟ་ག་རེ་ཟེར་ན། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ཆོས་དད་རང་མོས་བཙན་འཕྲོག་བྱེད་ཡ་དེ་ད་དེ་ཧ་ཅང་གི་ནོར་འཁྲུལ་ཆེ་སོང་ཟེར་དེ་རྐྱང་རྐྱང་བྱེད་ཀྱི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཡོན་ཏན་མི་འདུག་ཟེར་ནས་ལབ་ཀྱི་ཡོད་མ་རེད་བ། ད་དེ་ཁོ་རང་ཚོའི་བསམ་བློ་རྒྱལ་བ་རིན་པོ་ཆེ་ལ་ཡང་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་པ་ཡིན་ན་བཤད་ཡ་ཡོད་ཀྱི་རེད་བ། 100%་མང་པོ་བཤད་ཡ་ཡོད། ཡིན་ནའང་ང་ཚོ་གི་ད་རྐྱང་རྐྱང་གི་ཆ་ནས་བཤད་འོང་དུས་ཁོ་མི་ཞིག་གི་འདོད་ཆགས་མང་པོ་བཤད་ཀྱི་ཡོད་རེད་བ། ཅི་དེ་དེ་བྱས། གནས་བབ་དེ་ལ་ད་ན་ངས་ཅིག་ལབ་ཡ་དེ་དེ་བྱས། ད་ན་རྒྱལ་བ་རིན་པོ་ཆེ་གི་ད་ནང་བར་དུ་ལ་ཨ་ནི་དེ་འདྲའི་གི་བཤད་དེ་ལ་བཟོ་བསྡད་ཡ་ཅིག་ལོ་ད་ཅིག་པའི་གི་དེ་ལ་འགྲོ་སོང་བཏང་བྱས་ཆོས་སྐྱོང་གི་ཞབས་བརྟན་བཟོ་བསྡད་ཡ་འདྲ་པོ་དང་ཡང་ན་ཅིག་བོད་བསྟན་པའི་བོད་ཀྱི་རྩ་དོན་ལ་གནོད་ངེས་རེད་ཤག་ཐ་ན་ང་སྡུག་ཤི་རྒྱག་ཅིག་ངས་དེ་གས་རེད་ཤག་ཟེར་ཡ་འདྲ་པོ། ཡ་ཐ་ན་ང་ཕ་གིར་ད་ཅིག་ཡིན་ཚད་རིང་རིང་རིང་ལ་བསྡད་དགོས་ན་ཟེར་ཡ་འདྲ་པོ་ལ་དེ་ཚོ་གང་གང་དེ་ད་དེང་སང་ད་དེ་ཙམ་ལ་དངོས་གནས་དྲང་གནས་ཀྱི་ཅིག་ཆེ་གང་ཅིག་གིས་ད་ཅིག་ཆེ་གང་ཅིག་མེད་ངེས་ར་ཅིག་ཆགས་འདུག་བ། ཅིག་དཔེ་མ་རེད། ཅིག་ངོ་ཅིག་དཔེ་ཅིག་འཇིགས་སྐུལ་གང་ཡང་མེད་ཅིག་ཆགས་འདུག་བ། དེ་མ་ཟད་པ་ཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ད་ལ་དགུང་ལོ་87་ལ་ཕེབས་འགྲོ་གི་ཡོད་རེད་བ། དེ་ད་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ལ་བོད་བསྟན་པའི་ཆབ་སྲིད་ལ་གནོད་ཀྱི་འདུག་བོད་རྩ་དོན་ལ་གནོད་ཀྱི་འདུག་ཟེར་ཡ་དེ་ད་དངོས་གནས་བཤད་པ་ཡིན་པ་ཡིན་ན་2008་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ཁ་ལ་ཁ་པོ་ཡིན་ཅེས་ཚང་མ་བཤད་ཚར་རེད། ང་ཚོ་གང་ག་ཤ་ཁ་ག་གྲུ་སོ་སོ་བཞག་ཚར། ད་ཁོ་ཚོ་ད་ཧྲ་ཏག་ཏག་ཆགས་དགོས་ཡ་རུ་ཅིག་ཡོད་རེད། ད་དངོས་གནས་དྲང་པོ་བཤད་པ་ཡིན་ན་ཧྲ་ཏག་ཏག་རུ་ཅིག་ཆགས་རེད། ག་ལ་ག་ལ་དགེ་བ་བར་ཆད་དེ་ཚོ་ལ་མེད་བསྡད་ཀྱི་འདུག་ད་ཁོ་ཚོ་ཅི་འདྲའི་ད་ཆགས་བསྡད་ཀྱི་ཧ་ལོ་ཅིག་བསྡད་དགོས་ཡ་རུ་ཅིག་ཡོད་རེད། དེ་འདུག་2008་ལ་འདུག་བ། ད་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀྱི་བར་དམག་དེ་ག་རེ་བྱས་སོང་། བོད་རིགས་བར་ག་ཡང་ཚོགས་མི་ཚོགས་བྱས་ཏེ་དཔེ་ཆ་ཉོ་ཡོད་དུས་པ། དཀོན་མཆོག་ཚོ་ཁོ་རང་ཚོ་གི་ནང་ལོགས་ལ་གི་ཁ་བརྡ་རེ་བྱས་མེར་མེར་བྱས་འདུག་བསྡད་ཀྱི་འདུག་འོ་ཆོས་ཁས་ང་ཚོ་གི་ཐོ་ཐོ་བྱས་འདུག་བསྡད་ཀྱི་འདུག་དངོས་གནས་བཤད་པ་ཡིན་ན་ད་ག་རེ་བྱས་ཡིན་ན་དེ་ཚོ་ད་སུ་གི་གནས་པ་ཡིན་ད། ད་ཤོད་དུས་དེ་རྐྱེན་གྱི་ཚོ་འདི་མ་ཡོང་དེ་ཚོ་ད་ལས་ཁ་ཡ་ཡ་མེད། ད་སུ་ལ་ཁ་ཡ་ཡ་ཡིན་མེད་རེད་བ། དེ་ཚོ་ཡིན་ནའི་ང་ཚོ་བོད་པ་ཚོ་གི་ཧ་གོ་དགོས་ཡ་གལ་ཆེན་པོ་རེད། དེ་ལྟར་རྡོག་རྡོག་བཤད་པ་ཡིན་པ་ཡིན་ན། མདོར་བསྡུས་ན་ང་ཚོ་ཆོས་ལྡན་དད་ལྡན་པ་ཚོ་ཡིན་པ་ཡིན་ན་ཡང་བོད་མི་རིགས་སྤྱི་བཏང་གི་འཛམ་བུ་གླིང་གི་མི་རིགས་ལ་གཅིག་སྒྲིལ་དང་ཆ་འདྲི་ཞིག་བསྡད་ཡ་གི་འདོད་པ་ཡོད་རེད། དེའི་ནང་ནས་ཀྱང་བོད་མི་རིགས་གཙང་སེལ་ཅིག་ཡིན་པའི་ཆ་ནས་བོད་མི་རིགས་ལ་གཅིག་སྒྲིལ་དང་ཆ་འདྲི་བྱེད་ཡ་འདོད་པ་ཡོད་རེད། དེ་འདོད་པ་ཡོད་པ་ནང་བཞིན་གཅིག་གིས་ད་ད་ནང་ང་ཚོ་ལ་འཕྲད་བསྡད་པའི་དཀའ་ངལ་དེ་ཚོ་དྲངས་ན་ཚང་མ་ལ་བ་གི་བསམ་བློ་ཞིག་བཏང་ནས་ཡ། ད་ཅིག་གི་བོད་པའི་གི་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གི་དེ་ནི་ཕ་གི་དུས་ཚོད། གྲོས་འཆར་དེ་ཚོ་དག་ལ་ངན་པ་དེ་གི་གོམ་པ་དང་པོ་གཉིས་པ་ཞིག་ནུས་པ་ཤུགས་ཆེན་རྒྱག་པ་ཡིན་པ་ཡིན་ན་དེ་ནས་ཡང་དེ་ལས་དཔག་པའི་གི་ང་ཚོ་འགྲོ་སྟངས་ཤིག་བྱེད་ཐུབ་ཀྱི་ཡོད་རེད་པ། དེ་སོང་ཙང་ཨ་ནི་དེ་ཚོ་ངན་པ་དེ་གི་ང་ཚོ་བྱེད་དགོས་ཀྱི་ཆ་བཞག་ཟེར་བ་མ་གཏོགས་གཅིག་གི་བོད་པའི་ནང་ལོགས་ལ་གི་སྔོན་མ་ཡིན་ན་བཀྲ་མ་ཤིས་པ་དེ་མ་འགྲོ་བ་ཕན་ཚུན་ང་ཚོ་ཐ་ན་ཁང་པ་འོག་ལ་དེ་བ་རྡུལ་རྡུལ་ཅིག་ལྷན་ལུགས་པ་ཡིན་ན་ད་ཤུགས་དེ་གི་གནས་ས་རེད་ཟེར་ཆ་ར་བ་ག་ཚོད་ཁོང་ཚོ་ཚོ་ཤ་ར་ཀུ་ཅི་གྲུ་གུ་ཅིག་མ་ན་ནས་དེ་འདྲ་ཚོ་ཚོ་ཤ་ར་བས་དེ་ད་དེ་ས་དེ་དུས་ཚོད་དེ་ཡོད་ཚར་འདུག་བ། དེ་ཡིན་ཙང་མི་གང་ག་དམིགས་བསལ་འགྲོ་གི་ཡོད། ད་ལྟ་དྲ་ལམ་དེ་པ་ལ་སྐད་ཆ་བཤད་ན་ཡིན་ན་འགྲོ། བོད་པའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་པ་ཡིན་ན་ཡིན་འགྲོ། ངས་སྔོན་མ་གི་ལོ་རྒྱུས་ཅིག་ལ་བཤད་ནས་དེ་ཚོ་ངས་སྔོན་མ་བུ་ཤུགས་ཅིག་ལ་བཤད་ནས་དེ་པ་དྲ་ལམ་དེ་པ་ལ་ཡོད་རེད། དོ་དང་བརྙན་ཐུང་ནང་ཡུ་ཊུབ་དེ་པ་ལ་ཡོད་རེད། ང་ཚོ་ཆོས་ལྡན་དད་ལྡན་པ་ཚོས་ཀྱི་བོད་མི་རིགས་དེ་དམངས་གཙོ་གི་གོམ་པ་དང་པོ་བརྒྱབ་ནས་ང་ཚོ་ཕན་ཐོགས་ཆེན་པོ་འགྲོ་ཡོད་ཟེར་ཡ་དེ་སྐད་ཆ་བཤད། དེ་ཚོ་སྤྱི་བཏང་བཤད་པ་ཡིན་ན་སྤྱི་བཏང་བུ་ཤུགས་བཤད་པ་འདྲ་པོ་རེད། གནས་པ་བཤད་པ་ཡིན་ན་དངོས་ཡོད་ཡིན་ན་ཅིག་ཆགས་ཡོད་རེད། འོ་དེ་ཚོ་ཡིན་དུས། ང་ཚོ་དུས་ཚོད་དྲག་ད་ད་ཅིག་པའི་གི་པོ་དྲག་པ་མ་རེད། འུ་ཐུག་ནས་སྐད་ཆ་བཤད་བྱ་བ་དེ་འདྲ་ཡིན་དུས་ཨ་ནི་ཚང་མ་ལ་བ་གི་དུས་ཚོད་ད་བཤད་དགོས་འདུག་ཟེར་བ་སངས་རྒྱས་བཏང་དགོས་ཟེར། ད་འདི་ནི་ད་ཚོགས་གཙོ་གསུངས་པ་ནང་བཞིན་རེད། ཁ་ཤས་ཅིག་གིས་དེ་ལབ་ཀྱི་འདུག་བ། སྤྱི་བཏང་མཁས་པའི་གྲོས་ར་ཟེར་ནས་མཁས་པ་དེ་ཡིན་ཟེར་མཁན་དེ་ནི་ག་དེ་འདྲ་ལབ་དེ་ཉིན་དེ་ཡོང་གི་འདུག་ཡང་ཕྱོགས་ཞེན་འདྲ་བོ་བྱེད་དེ་ཉིན་ཚོགས་གཙོ་བྲིས་རེད། སྤྱི་བཏང་དེང་སང་ཡང་མཁས་པ་མང་པོ་ཅིག་རྟོག་བཟོས་པ་མང་པོ་ཅིག་གིས་ཧ་ལས་ཡག་གི་ནི་ཅིག་ཆོས་དད་རང་མོས་ལ་རྒྱབ་སྐྱོར་དང་ད་ག་ནང་བཞིན་ཅིག་ཆོས་དད་རང་མོས་བཀག་འགོག་བྱེད་མཁན་ནི་ཡང་བདག་བཟོ་བྱེད་མཁན་ཧ་ལས་ཡག་མང་པོ་རེད། ཡིན་ནའི་རེ་ཟུང་གིས་ཨ་ནི་ད་རྡོ་རྗེ་ཤུགས་ལྡན་དེ་ཉིད་ཚོ་ཨ་ནི་ལྷ་མི་སྐྱབས་མཁན་རེད་མ་གཏོགས་མི་ལྷ་སྐྱབས་མཁན་མ་རེད། ཁྱོད་ཚོ་ལྷ་སྐྱབས་པར་འགྲོ་གི་འདུག་ཟེར་ཡག་འདྲ་པོ་དེ་འདྲ་གི་མ་ཉེས་ཁ་གཡོག་ད་ཚིག་ག་རེ་ཟེར་བ་ད་རྒྱུན་དེ་འདྲ་སྐད་ཆ་བཤད་མཁན་དེ་ཡོང་གི་འདུག་དེ་ཁ་སང་ངས་མཁས་པའི་དྲི་ར་ཟེར་མཁན་གྱི་ནང་ལོགས་ངས་ལན་གཅིག་རྒྱག་རྒྱག་བྱས་མཁས་པ་ཁོ་རང་ཚོ་འདུག་དེ་ངས་གསལ་བཤད་བྱེད་ཡ་དེ་ག་རེ་ཡིན་ཟེར་ན། རྡོ་རྗེ་ཤུགས་ལྡན་དད་ལྡན་པ་ཚོ་གི་ཆོས་དད་རང་མོས་རྩོད་ཡ་དེ་ལྷ་རྡོ་རྗེ་ཤུགས་ལྡན་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། ལྷ་རྡོ་རྗེ་ཤུགས་ལྡན་བསྟེན་ཆོག་ཡག་གི་སོ་སོ་གི་དབང་ཆ་ཅིག་ཡོད་རེད། བདག་དབང་སོ་སོར་བདག་པ་ཅིག་དེ་སྲུང་སྐྱོབ་བྱེད་དགོས་རེད། དཔེ་རེ་ཆ་བཞག་པ་ན། ཏཱ་ལའི་བླ་མ་གིས་ཁྱོད་ཚོ་གླིང་གེ་སར་སྒྲུང་འདོན་ཆོག་གི་མ་རེད་ད། གླིང་གེ་སར་སྒྲུང་འདོན་པའི་རིང་ལ་ཚུར་སྤྱི་ཚོགས་ནང་ནས་ཁྱིམ་ཁྱིམ་འབུལ་བྱེད་ཀྱི་ཡིན། ཁྱོད་དེ་ཟང་ཟིང་འབྲེལ་བ་བྱེད་ཀྱི་ཡིན། ཁྱོད་ཚོ་ནི་ནག་རྐྱེན་པ་རེད་ཟེར་གྱི་ཡ། ནག་གི་བཙུགས་སོང་ན། ངེས་པར་དུ་གླིང་གེ་སར་གྱི་སྒྲུང་ཀློག་ཆོག་ཡག་གི་ཨ་ནི་རང་དབང་དེ་འཐབ་རྩོད་བྱེད་དགོས་ཀྱི་རེད་དེ། དེ་གླིང་གེ་སར་འཐབ་རྩོད་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། དེའི་དོན་གླིང་གེ་སར་སྒྲུང་ཉན་མཁན་གྱིས་ཉན་ཆོག་ཡ་དང་ཀློག་མཁན་གྱིས་ཀློག་ཆོག་ཡ་གི་དབང་ཆ་དེ་སོ་སོ་ལ་ཡོད་སོང་དེ་བདག་པོ་བྱེད་དགོས་རེད། དེ་སྲུང་སྐྱོབ་བྱེད་དགོས་རེད། དེ་གསལ་བཤད་ཞུ་བ་གཅིག་དེ། གཉིས་པ་དེ། ད་རེས་ཕན་ཚུན་གྱི་སྐད་ཆ་ནང་བྱུང་སོང་། བཀའ་སློབ་ནང་བྱུང་སོང་། ཨ་ནི་ཁ་ཤས་ཅིག་གིས་ཏཱ་ལའི་བླ་མ་གི་ཨ་ནི་ཅིག་ཡོན་ཏན་རྣམས་ཅིག་མཐོང་གི་ཡོད་ས་མ་རེད་ཟེར། ཁྱོད་རང་ཚོ་གི་སྐྱོན་སྐྱོན་མཐོང་གི་མི་འདུག་མཐོང་གི་མི་འདུག་ཟེར་ཡ་དེ། ད་ཏཱ་ལའི་བླ་མས་གཏམ་བཤད་མང་པོ་བྱས་ཡོད་རེད། བཀའ་སློབ་མང་པོ་གནང་ཡོད་རེད། ཡག་ག་གནང་ཡོད་རེད། སྡུག་ག་གནང་ཡོད་རེད། ཧ་ལས་ཡ་མང་པོ་རེད། ད་ཁོ་རང་མི་ཚེ་གཅིག་ལས་དེ་འདྲ་རྐྱང་རྐྱང་བྱས་ནས་ཕེབས་བསྡད་པ་རེད་དེ། མཐའ་མ་མཐའ་དོན་དེར་ག་རེ་ཆགས་འདུག་རེད་ཟེར་བ་ཡིན་ན། ཐུག་པ་ཞིམ་པོ་ཅིག་ནང་ལ་དུག་བླུགས་པ་ནང་བཞིན་ཆགས་འདུག་རེད། ད་གང་ལྟར་ག་ཚོད་ཡག་པོ་བཤད་རུང་ག་ཚོད་ཅིག་འདྲ་ཆགས་པོ་གསུངས་རུང་དབང་ག་ཚོད་གནང་རུང་མཐའ་མ་དེ་རྡོ་རྗེ་ཤུགས་ལྡན་བཀག་འགོག་བྱས་ནས་སྤྱི་ཚོགས་དབྱེ་འབྱེད་བྱེད་ཡ་དེ་གི་སོ་སོ་གི་ད་རེས་ཚོགས་གཙོ་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནོད་པ་ཆགས། ད་ག་ནང་བཞིན་གྱི་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ཧ་ལས་ཡག་གི་ཆོས་ནུབ་ཀྱི་སྐད་ཆ་བཤད་ན་ཧ་ལས་ཡག་གི་ད་ཅིག་ལྟ་ས་བལྟས་ས་མེད་པ་ཅིག་ཆགས། ད་ཆབ་སྲིད་ནུབ་ཅིག་ཆགས་བཞག་ན་ལྟ་ས་བལྟས་ས་ཨ་ཅང་ཅང་ག་ནས་ཡོང་། བོད་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་གནོད་ལས་ཀ་ད་ག་ཚོད་བྱས་ཚར་བའི་རྗེས་ནས་ཨ་ནི་གང་ལྟར་སྔ་མ་སྐབས་འགའ་རེ་གཅིག་སྒྲིལ་བྱེད་དགོས། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས། ད་ལྟ་ཡ་ཁྱེད་ཚོ་དབྱེ་འབྱེད་བྱེད་ཡ་དགོན་པ་བགོ་བཤའ་བཏང་། སློབ་གྲྭ་སྤུ་སློབ་ཕྲུག་ནས་ཕུད། ལས་ཀ་ལས་བྱེད་པ་ལས་ཀ་ནས་ཕུད། དུག་ལོག་ནས་ཆགས། མཐའ་མ་དེ་ཡ་སྔ་མ་ག་རེ་ཞིམ་པོ་བསྐོལ་ཡོད་རུང་ཚ་པོ་བཟོས་ཡོད་རུང་ཟ་སྙིང་མེད་པ་ཆགས་ས་རེད། འོ་ནི་ང་རང་གི་ཐོག་ལ་དེ་འདྲ་ཅིག་མཐོང་གི་ཡོད་ཟེར་གྱི་ཡིན། ད་དེ་ནི་མཐའ་སྡོམ་གསུང་ཡ་ཡིན་ན། འཛམ་གླིང་ཤར་ནུབ་གང་ས་གང་ལ་ཡོད་པའི་གི་དེ་ནས་དམ་ཚིག་རྡོ་རྗེ་སྤུན་ཟླ་ཐམས་ཅད་ལ། རྒྱལ་པོའི་གི་ཉེར་གྱི་དེ་སྲུང་བརྩི་དང་སྔོན་མ་གནང་གི་ཡོད་རེད། ད་ལོ་ཡང་མུ་མཐུད་གནང་གི་རེད་བསམ་པའི་ཡིད་ཆེས་ཡོད། དེ་ནས་དེ་གནང་རོགས་གནང་ཟེར་ཡ་དང་། དེ་ག་ནང་བཞིན་གྱི་དེ་ནས་ཀྱི་ད་ལྟ་ང་ཚོ་གི་ཡིན་ན་རིག་པ་སྦྱངས་ནས་བསྡད་ཡོད། རྡ་རམ་ས་གི་དེ་ནས་ད་ཀྱི་གདུག་རྩུབ་ཅིག་གི་སྲིད་ཇུས་དེ་བཙུགས་མ་བཙུགས་སའི་ཚུལ་དུ་མ་བརྗེད་ཀྱི་བར་དུ་ལ་ང་ཚོའི་ནང་རིག་པ་སྦྱངས་བསྡད་ཡོད། ཁྱེད་རྣམ་པ་ཚོ་ལ་ས་གནས་ག་བ་ལ་བསྡད་པས་ན་དེ་གི་སྒྲིག་ཁྲིམས་ལམ་དུ་སོགས་ལ་མ་འགལ་བ་གི་ཐོག་ནས་དེ་ནས་ཁོ་དེ་ག་ནང་བཞིན་གྱི་དེ་ནས་བསྡད་ཡོད་བསམ་པའི་གི་ཡིད་ཆེས་ཡོད། ཕར་ལྟ་དུས་ཁོ་ག་ས་ག་ནས་ཡག་པོ་མཐོང་གི་འདུག་དེ་ནས་ཀྱི་མ་འོངས་པ་ལ་ནི་དེ་ག་ནང་གི་བསྡད་རོགས་གྱིས་ཟེར་ནས་དེ་ནས་ཀྱི་འབོད་སྐུལ་བྱེད་ཡག་དང་སྦྲགས། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཀྱི་ད་ཀྱི་ཏོག་དབྱིབས་རེད། དེ་རིགས་ཀྱི་ན་ཚ་ད་བོད་དུ་བ་ལ་ཁ་ཤས་འདུག་ཟེར་གི་འདུག་བ། དེ་ཚོ་དེ་ནས་ཚང་མ་དུས་ཚོད་ཁྱེར་རོགས་གྱིས། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་ཐུག་གི་ཡིན། དེ་ནས་བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ད་ང་ཚོ་འཛམ་གླིང་ཤུགས་ལྡན་དུས་ཆེན་ཟེར་ཡ་དེ་ཡང་ང་ཚོ་ཡང་ཡར་རྒྱས་ཀྱི་རེད། ཡར་རྒྱས་མང་པོ་ཡོད་པ་ནང་ནས་དེ་ནང་ནས་ཡང་འཛམ་གླིང་ཤུགས་ལྡན་དུས་ཆེན་ཟེར་ཡ་སྤྱི་ཟླ་8པ་གི་ཚེས་28དེ་ཡང་ཁྱད་དུ་འཕགས་པ་གི་ཉི་མ་ཅིག་ཆགས་ཡ་དེ་ཡང་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་ལུང་རིགས་རྣམ་རྒྱལ་མཆོག་གིས་གཏན་ལ་ཕབ་ཡ་དེ་གཅིག་དང་། ཨ་ནི་དགོས་མཁོ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ང་ཚོ་ཡང་དེ་དུས་ཚོད་དེ་ཚེས་བཟང་དེ་ལ་བརྩི་གི་ཡོད་རེད། དེ་ཅི་དེ་ཚང་མ་ལ་ཡང་དུས་ཆེན་དེ་ལ་བརྩིས་བརྟེན་ནས་ཨ་ནི་སྟབས་བསྟུན་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བྱ་བ་ལམ་འགྲོ། ང་ཚོ་ཤཱཀྱའི་ཆོས་ལུགས་པ་དག་དེ་དུས་དག་སྣང་གིས་བསྟན་པ་སྤྱི་ལ་ཕན། རང་གིས་རང་གི་སྐྱོང་རྒྱུ། སོ་སོའི་འགན་འཁྲི་ཡོད། ཁྱེད་ལ་ངས་བདེ་མེད། རྒྱ་ཆེ་རྡོ་རྗེ་ཤུགས་ལྡན་གྱི། ནང་ཡག་དོན་འགྲུབ་མཛད། གི་སོ་སོ་ལ་རྒྱལ་ལོ། ཧོ་ལ་སོ་དགྲ་ལ་སོ། ང་ཡི་དགྲ་ལ་ཤུགས་ལྡན་ཡོད། རྩ་བའི་བླ་མའི་བཀའ་གསུང་ཡོད། གི་སོ་སོ་ལ་རྒྱལ་ལོ། ཧོ་ལ་སོ་དགྲ་ལ་སོ། ང་ཡི་དགྲ་ལ་ཤུགས་ལྡན་ཡོད། ནས་ག་སོང་ཡོད། ལགས་སོ། ད་ལགས་སོ། ལགས་སོ། ད་ལགས་སོ། ང་ཚོ་ཁ་བའི་སྤུན་ཟླ་རྣམ་པ། ཅི་སྟེ་རང་དབང་རེད། ཡིན་གཅིག་དགོས་དོན་མེད། ང་ཚོ་དགེ་འདུན་ཐེག་པ། ཡང་དག་བླ་མའི་དྲིན། རང་ས་ཡོད་དེ་མེད། རྒྱ་ཆེ་རྡོ་རྗེ་ཤུགས་དེ་ཅི། ནང་ཡང་དོན་འགྲུབ་མཛད། གི་སོ་སོ་ལ་རྒྱ་ལོ། ཕོ་ལ་སོ་དགྲ་ལ་སོ། ང་ཡི་དགྲ་ལ་ཤུགས་དེ་ཡོད། རྩ་བའི་བླ་མའི་བཀའ་གསུང་ཡོད། གི་སོ་སོ་ལ་རྒྱ་ལོ། ཕོ་ལ་སོ་དགྲ་ལ་སོ། ང་ཡི་དགྲ་ལ་ཤུགས་དེ་ཡོད། རྩ་བའི་བླ་མའི་བཀའ་གསུང་ཡོད། གི་སོ་སོ་ལ་རྒྱ་ལོ། ཕོ་ལ་སོ་དགྲ་ལ་སོ། ང་ཡི་དགྲ་ལ་ཤུགས་དེ་ཡོད། རྩ་བའི་བླ་མའི་བཀའ་གསུང་ཡོད། གི་སོ་སོ་ལ་རྒྱ་ལོ། ཕོ་ལ་སོ་དགྲ་ལ་སོ། ང་ཡི་དགྲ་ལ་ཤུགས་དེ་ཡོད། རྩ་བའི་བླ་མའི་བཀའ་གསུང་ཡོད། ང་ཡི་དགྲ་ལ་ཤུགས་དེ་ཡོད།